ཆོས་སྐུ་དངོས་ཀྱི་ང་རྒྱལ་དང་ལྡན་པས། འཆི་བ་ཆོས་སྐུ་འདའ་དུས་ཤིག་དགོངས། བར་དུ་འཆི་བ་ཆོས་སྐུ་འདའ་དུས། འཆི་བ་ཆོས་སྐུ་ལམ་ཁྱེར་ཟེར་བའི་དེ། འཆི་བ་དང་ཆོས་སྐུ་མ་རེད་བ། འཆི་བ་དེ་ཆོས་སྐུར་ཡར་འཆར་ནས་ཟེར་བ། འོ། འཆི་བ་རང་ག་བ་དེ་མ་ཡིན་པར། དེ་ནི་ལམ་ལ་ཡར་འཆར་བ་དེ་ལ་འཆི་བ་ཆོས་སྐུ་ཟེར། འཆི་བ་ཁོ་རང་ལ་ལས་ཉོན་གྱི་དབང་གིས་འཆི་བ་རེད་བ། ཁོ་ཆོས་སྐུ་མ་རེད་བ། འཆི་བ་ཆོས་སྐུར་འཆར་བ་ཟེར། ར་ཏ་དེ་ཆོས་སྐུར་འཆར་བ། འཆི་བ་དེ་ཡར་སྐུ་ལ་ཡར་འཆར་བ་རེད་བ། དེ་གི་ལམ་དེ་རེད། དེ་ནས་རང་གི་གོ་སར་ཟེར། སྣ་ཚོགས་པདྨ་དང་ཉི་མའི་སྟེང་དུ་འོད་དམར་པོ་ཁྲུ་གང་ཙམ་ཞིག་དེ་ལས་ལོངས་སྐུ་ང་རྒྱལ་བཞག་དེ་བར་དོ་ལོངས་སྐུར་འཆར་བ་རེད། ད་བར་དོ་དེ་མ་འོངས་པ་ན་ལས་དང་ཉོན་མོངས་དབང་གིས་བར་དོ་འགྲོ་གི་རེད་བ། དེ་བར་དོ་རང་ག་བ་མ་ངེས་པ་དེ་ལོངས་སྐུར་ཡར་འཆར། བ་དེ་བར་དོ་ལོངས་སྐུར་འཆར་བ། བ་དེ་བར་དོ་ལོངས་སྐུ་དངོས་ཡིན་བསམ་འདའ་དུས་བྱེད། དགོངས། སླར་ཡང་འོད་དེ་ཇེ་རགས་སུ་འགྲོ་ནས་ཡར་ཆེར་འགྲོ། དེ་དཔེ་མི་ཚེ་དེ་ཡོང་རེད། ང་དེ་རྡོ་རྗེ་རྣལ་འབྱོར་མའི་སྐུ་ལམ་གྱིས་བྱེད་པ་དེ་སྐྱེ་བ་སྤྲུལ་སྐུ། ད་བར་དོ་དེ་ནས་མ་ཡི་མངལ་དུ་སྐྱེ་བ་ལེན་དགོས་རེད་བ། སྐྱེ་བ་ཐ་མལ་པ་དེ་མ་བཏང་བར་དེ་ནི་དཔེ་སྤྲུལ་པའི་སྐུར་ལམ་ལ་ཡར་འཆར་ནས། སྐྱེ་བ་དེ་ནི་སྤྲུལ་པའི་སྐུར་ཡར་ལམ་ལ་ཡར་འཆར་ནས། བ་དེ་དགོངས་པ་དེ་ལ། སྐྱེ་ཤི་བར་དོ་གསུམ་པོ་དེ་སྐུ་གསུམ་ལ་ཡར་འཆར། སྐྱེ་ཤི་བར་དོ་གསུམ་པོ་དེ་མ་འོངས་པ་ན་ཡོང་ཡག་དེ་ཕར་སྦྱངས་ནས། དེ་ཡོང་མི་དགོས། དེ་ཡི་ཚེ་ལ་སྐུ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་རེ་སངས་རྒྱས་དེ་ཟེར་བ་རེད། ཨོ་ཡ། འདའ་དུས་དགོངས། ད་དེ་དགོངས་སོང་ལ་ད་རང་ནི་སྐད་ཅིག་གིས་ཤིན་ཏུ་ཉམས་ཉམས་མེད། ད་ལས་མོ་དེ་ལང་ཚང་ནས་ར་སྐུ་གདུང་དམར་མོ་དེ་ཅིག་ཆགས་ནས་ཨོ་དེ་འདྲ་དྲོད་ཁོལ་དེ་རིམ་པ་དེ་ནང་དམར་ཧྲང་ཧྲང་ཅིག་ཞེ་པོ་ད་གསལ་པོ་ནས་མ་རེད་ནས་དེ་འདྲ་ཅིག་རེད་སོང་སོང་། མ་ཧ་ས་ཅོ་དེ་ཤིན་ཏུ་ཉམས་ཉམས་མེད་ཁོ་རང་བྱོས་ར་ཟེར་དུས། ད་ཨོཾ་མཁའ་འགྲོ་རིགས་ཟེར་ཏེ་གསང་དགོས་རེད་བ། གསང་ཡག་དེ། ཨོ། རྗེ་བཙུན་རྣལ་འབྱོར་མ་ཡི་ཐུགས་ཀར་ཆོས་འབྱུང་ཉིས་བརྩེགས་ཀྱི་ནང་དུ་ཟླ་བའི་དཀྱིལ་འཁོར་གྱི་དབུས་སུ་བཾ་ཡིག་དམར་པོ། དེ་ཡི་སྔགས་ཕྲེང་ཨོཾ་མཁའ་འགྲོ་རིགས་ཧཱུྃ་ཕཊ་ཟེར་ནས་སྔགས་ཕྲེང་ཁ་དོག་དམར་པོ་བསྐོར། དེ་ཡང་། མ་འདས་ར་ཨོཾ་མཁའ་འགྲོ་རིགས་ཧཱུྃ་ཟེར་བ་རེད། དེ་ནས་དེ་ལས་ག་ས་བཾ་ཡིག་ཟེར་འོད་ཟེར་འཕྲོས། འོད་ཟེར་དེ་ཟེར་མཁའ་འགྲོ་དུང་སྐྱེས་མ་དམར་པོ་ཕྱག་ན་དམར་པོ། གྲི་གུག་དང་ཐོད་པ་འཛིན་པ་དཔག་ཏུ་མེད་པ་སྤྲུལ། རང་གི་སྣ་ཁུང་ནས་ཕར་སྤྲོས་འོད་ཟེར་སྤྲོས། དེ་ནས་ནང་མཆོད་དེ་ལ་གནས་པའི་བགེགས་དེ་ཚོ་དཔེ་ཡག་ཏུ་ཕ་རོལ་ཏུ་བསྐྲད་སོང་བསམ། ཨོཾ་མཁའ་འགྲོ་རིགས་ཧཱུྃ་ཕཊ་དེ་རེད། སྔགས་ཕྲེང་དཀར་པོ་ཁ་དོག་དམར་པོ་གཡས་སྐོར་དུ་སོང་ནས་ནང་མཆོད་བྱིན་གྱིས་བརླབ་དགོས་ཏེ། དེ་ལ་བཞི་ཟེར། ནང་མཆོད་དེ་ལ་དེ་ནས་སྒོ་བཅད་ཡག་དེ་ལ་ས་བཅད་བཞི་ཡོད་རེད། ས་བཅད་བཞི་ག་རེ། བསང་བ་སྦྱང་བ་སྤྱོད་པ་བྱིན་གྱིས་བརླབ་པ་ཟེར་དེ་རེད། བགེགས་བསང་ཡག་དེ་གཅིག་རེད། བགེགས་བསང་ནས་ཨོཾ་མཁའ་འགྲོ་རིགས་ཧཱུྃ་ཕཊ་ཟེར་དེ་ཚོ་ནི་དེ་ནི་ནང་མཆོད་ལྟ་དགོས་མ་རེད། ནང་མཆོད་ཨོཾ་མཁའ་འགྲོ་རིགས་དང་པོ་དེ་ཁ་ཆེ་དུ་ཕྱིར་ཡག་དེ་ལས་བགེགས་བསང་ཡག་ཨོཾ་མཁའ་འགྲོ་རིགས་ཧཱུྃ་ཕཊ་ཟེར་དེ་ནང་མཆོད་ལྟ་དགོས་མ་རེད། དེ་ནི་དེ་མ་ཤེས། ད་དེ་ལས་བསང་བ་ཟེར། སྦྱང་བ་ཟེར་ཨོཾ་སྭ་བྷཱ་ཝ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་སྦྱང་བ་རེད། སྦྱང་བ་དེ་ལ་ག་རེ་ཟེར་ན་བདེན་འཛིན་སྦྱང་བ་དང་ཐ་མལ་གྱི་སྣང་ཞེན་སྦྱང་བ་གཉིས་ཡོད་རེད། ནང་མཆོད་དེ་ནི་ནང་མཆོད་ཟེར་བ་པའི་རྟོག་པས་བཏགས་དང་མ་རྟོགས་རྒྱུ་འབྲས་རྟེན་འབྲེལ་ཕུན་སུམ་ཚོགས་པ་ལ་བརྟེན་ནས་ཕྱི་དང་ནང་ན་བཀའ་ལུས་བདུད་རྩི་སྒྲུབ་བྱེད་ནང་མཆོད་ཟེར་བཏགས་པ་རེད་མ་གཏོགས་ཁོ་རང་ནང་མཆོད་ཟེར་མཁན་ནི་རྡོག་རྡོག་ཅིག་རང་བཞིན་གྲུབ་པ་ཡོད་མ་རེད། བརྟག་དཔྱད་བྱས་ནས་གཅིག་ཏུ་བྲལ་བརྟག་དཔྱད་བྱས་ནས་གཅིག་ཏུ་གྲུབ་གཅིག་ཐ་དད་གྲུབ་ཟེར་སྟོང་པ་ཉིད་ཅིག་མིན། དེ་ལས་ག་རེ་སྦྱང་བ་རེད་ཟེར་ན་བདེན་འཛིན་སྦྱང་བ་རེད། བདེན་པར་གྲུབ་པ་བདེན་འཛིན་སྟོང་ཉིད་ཡིན་ཟེར་བསམ་བྱས། ད་ཐ་མལ་གྱི་སྣང་ཞེན་སྦྱང་བ་དེ་སྟོང་པ་དེ་ཡི་ངང་ལས་དེ་ནི་ག་ཚོད་ཡི་གེ་ཡཾ་བཅས་པ་རེད་བ། ཡཾ། རླུང་གི་དཀྱིལ་འཁོར་བཅས་པ་རེད་བ། དེ་བ་དེ་ནི་བདེ་སྟོང་གཉིས་སུ་མེད་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཡེ་ཤེས་རང་སྣང་ཡིན་པ་ལ། དེ་ནི་ཡི་གེ་ཡཾ་གི་རྣམ་པ་བཅས་ནས་ཐ་མལ་གྱི་སྣང་བ་དེ་བརྗོད་ནས་ཡོད་པ་རེད། འདི་བརྗོད་ཡོད་མ་རེད། རྩ་བ་སྟོང་པ་སྟོང་སང་རེད་བ། དེ་ལ་ཐ་མལ་གྱི་སྣང་བ་ལ་གང་ཡོད་དེ་སྣང་བ་དེ་ལས་དེ་ནི་ནང་མཆོད་བཀའ་ལུས་འདི་འདྲ་ཡིན་ཟེར་བསམ་དྲན་གྱི་ཡོད་མ་རེད། ཡེ་ཤེས་རང་སྣང་ལ་སྤྲོས་པའི་དེ་ནི་ག་ཟེར་བ་རེད། ཡི་གེ་ཡཾ་ཅིག་བཅས་རླུང་གི་དཀྱིལ་འཁོར་བཅས་བ་དེ་བཅས་ནི་ཐ་མལ་གྱི་སྣང་ཞེན་སྦྱང་དགོས་རེད། མ་ཡ། སྟོང་པ་ནི་ཟེར་སྣང་བ་ཡང་འདི་བའི་སྒོ་ནས་ནང་མཆོད་འཇུག་གཞི་ནི་པས་སྟོང་པ་ཡལ་སོང་བསམ། ང་རང་ཚོ་པ་ནི་མདོ་ཕྱོགས་སྐད་ད་ནི་སྣོད་ཀྱི་ཆོས་ཅན་ཟེར་སྣོད་ཀྱི་སྣོད་ཀྱི་པས་ག་ཟེར་བ་རེད། སྣང་ངོར་བསྡུས་ཟིན་མཁན་ཅིག་དང་མ་བསྡུས་ཟིན་མཁན་གཉིས་ཡོད་རེད་ད། ད་བསྡུ་ཐུབ་ཀྱི་ཡོད་མ་རེད། མ་གཞི་ཐམས་ཅད་དེ་སྔགས་ཀྱི་སྐད་ད་སྟོང་གཞི་འཇུག་གཞི་གང་བྱས་པ་སྟོང་སྟོང་སང་ཕར་པས་ག་ཟེར་བསྡུ་དགོས་རེད་པ། སྣང་བ་སྟོང་སང་དགོས་རེད། མདོ་ཕྱོགས་སྐད་སྟོང་ཉིད་དགོངས་དེ་དང་དཔེར་ན་དེའི་རང་བཞིན་གྱིས་མ་གྲུབ་པ་རེད་མ་གཏོགས་སྣོད་ཀྱིས་མཐོང་གི་རེད་བ། སྣོད་ཀྱི་མིག་གིས་མཐོང་གི་རེད་བ། བ་ད་མིག་གིས་མཐོང་རྒྱུ་ཡོད་མ་རེད་པ་སྟོང་དགོས་པ། འདི་ཐ་མལ་གྱི་སྣང་ཞེན་པ་སྦྱང་དགོས་རེད་བ་ཡ། དེ་དང་ཐ་མལ་ན་ཡེ་ཤེས་རང་སྣང་གི་རང་བཞིན་ཟེར་མཁན་དེ་མ་དགོས་ན་ཡི་གེ་ཡཾ་དང་འདི་ཚོ་གང་ག་དེ་ནི་དངོས་གནས་དྲང་གནས་ག་ཟེར་དགོས་རེད། བདེ་བ་ཆེན་པོའི་ཡེ་ཤེས། ཡེ་ཤེས་ཆོས་སྐུ་དེ་ཡེ་ཤེས། ཡེ་ཤེས། ཨོ་ཡ་སྣང་ཆེན། ཡེ་ཤེས་པ། ཨོ་དེ་རེད་ད། སྣང་ཆེན། ཨོ་མ་དགོས་ན། ཡེ་ཤེས་ཆོས་ཀྱི་སྐུ་ཟེར་གི་ཡེ་ཤེས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟེར་ན་འདྲ། ང་རང་ཚོ་མདོ་ཕྱོགས་སྐད་དུ་ཆོས་སྐུ་ཟེར་གི་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡོད་མ་རེད་ཁོ་ཚོ་ལ། དེ་རེད་བཤད་ཐུབ་ཀྱི་མ་རེད། ཡིན་ནའང་། ག་ཟེར་གཅིག་པ་གཅིག་རྐྱང་དེ་རེད་ད། སྣང་ཆེན་ཟེར། ཨོ་དེ། ཞེས་ཆོས་ཐམས་ཅད་དེ་ནི། མེད་འོ་ག་ཚོད་རེད། ད་ང་རང་ཚོ་སྒོམ་ཡག་དང་གཞལ་ཡས་ཁང་དང་འདྲ་མཆོད་པ་ཡང་ན་ག་རེ་འདྲ་ཡང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་ཡིན་པ་སྒོམ་དགོས། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་མ་ཡིན་ན་བེམ་པོ་རེད་འདུག་ག་ད། རེད་བ། བེམ་པོ་ཡིན་ན་ཐ་མལ་གྱི་སྣང་ཞེན་གྱི་ཆ་རེད། བེམ་པོ་ལ་ཡིན་ན་ཐ་མལ་གྱི་སྣང་ཞེན་རེད་བ། བེམ་པོ་རྡུལ་ཕྲན་བརྒྱད་འདུས་ཀྱི་དགོངས་པ་དེ་ལ་ཐ་མལ་པའི་སྣང་ཞེན་གྱི་ཆ་རེད། ཐ་མལ་པའི་སྣང་ཞེན་ཟེར་མཁན་དེ་དེ་ག་རང་རེད་བསམ། སྣང་བ་དེ་རེད། དེ་བ་རྡུལ་གྱིས་གྲུབ་པ་མཐོང་སོང་། དེ་གྲུབ་པ་རེད་བསམ་བསམ་དྲན་སྣང་བ་དང་ཞེན་པ་གཉིས་ཆ་རེད་འདུག་ག་རེད། དེ་འདྲ་མ་ཡིན་པ་སངས་རྒྱས་ཀྱི་ཡེ་ཤེས་བདག་ཉིད་རེད་བ། ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་ཡིན་པ་ནི་དེ་ནི་བེམ་པོ་ཡོང་ཡ་ཡོད་མ་རེད། སེམས་ཙམ་པ་བེམ་པོ་མི་བཞེད་རྒྱུ་མཚན་ག་རེ་ཟེར་ན། སེམས་ཙམ་པ་གིས་དེ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ཟེར་གྱི་ཡོད་རེད་བ། འོ་དེ་དང་ཕྱོགས་མཚུངས་པ། ག་ཟེར། སྔགས་བླ་མེད་ལ་དེ་ནི། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་ཡིན་ཟེར་བ་རེད་ད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་ཡིན། སེམས་ཙམ་པ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ཟེར་མཁན་དེ་གཅིག་པ་རེད་ད། གཅིག་པ་ཟེར་ན་མ་རེད་ད། ཁོ་འདྲ་གི་རེད་ད། གཅིག་པ་གཅིག་རྐྱང་རང་གང་ཡིན། ཡིན་ནའང་ཁོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སེམས་ཙམ་པས་ཀྱི། དེ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཡུལ་གྱི་བག་ཆགས་སད་ཡག་དེ་དང་ཡུལ་ཅན་དཔེར་ན་ཁ་དོག་སྔོན་པོ་མཐོང་ཡག་མིག་ཤེས་དེ་སྔོན་པོ་མཐོང་ཡག་དང་མིག་ཤེས་སྔོན་པོ་སྐྱེ་ཡག་དེ་མིག་ཤེས་སྐྱེ་ཡག་དེ་གཉིས་པོ་དེ་བག་ཆགས་གཅིག་རེད་ཟེར་གྱི་ཡོད་རེད། རྒྱུ་གཅིག་རེད། རྒྱུ་གཅིག་ལ་བརྟེན་ནས་ངོས་ནས་དེ་བག་ཆགས་སད་ཐོག་དེ་གི་དེ་ནི་ག་ས་ཡུལ་སྔོན་པོ་གྲུབ་པ་རེད་མ་གཏོགས་སྔོན་པོ་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་གྱི་ཡོད་རེད། ཡུལ་ཅན་སྟེང་དུ་བཞག་ནས་བག་ཆགས་ཡུལ་དེའི་སད་ཐོག་དེ་ཡོད་ཚེ་མཐོང་རེད་མ་གཏོགས་ཅིག་གི་དེ་གའི་ཡུལ་སྔོན་པོ་ནས་རྡོག་རྡོག་ཅིག་ཕྱི་རོལ་ནས་གྲུབ་ཡོད་མ་རེད་ཟེར་གྱི་ཡོད་རེད་ད། འོ་དེ་དེ་ག་ནང་བཞིན་ང་རང་ཚོ་གི་རྒྱུ་དེ། འོ་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཡིན་པ་ལ། ངོ་བོ་དེ་བདེ་སྟོང་ལྷན་སྐྱེས་ཀྱི་ད་ཁོ་གི་ཟག་པའི་རེད་དེ་སྔོན་པོ་ཡིན་ཟེར་གྱི་མ་རེད་དེ། ད་ང་རང་ཚོ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྔོན་པོ་ཡིན་ཟེར་གྱི་མ་རེད་བ། ཡིན་མ་རེད་དེ། ཡིན་ནའང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁོ་རེ་རྒྱུ་རྣམས་དེ་ཁོ་བདག་ཉིད་ཁོ་ཡིན་པ་ལ། དེ་ནི་ག་ད་ཡུལ་དེ་དང་དེ་ཡི་རྣམ་པ་ཤར་བ་རེད། དཔེར་ན་འདི་གསུང་གི་ཡོད་ཨ་ཅོ་ཅོ་ཚང་དུ་ཅང་། དཔེར་ན་ང་ཚོས་གྲོ་ཞིབ། གྲོ་ཞིབ་ལ་དེ་ན་ཟ་ཆས་མང་པོ་ཅིག་བཟོ་གི་ར། བག་ལེབ། ག་ཟེར་གི་རེད། མོག་མོག་དེ་ནི་བག་ལེབ་ལ་ཡང་འདྲ་མི་འདྲ་མང་པོ་ཅིག་བཟོ་གི་ར་བ། ཁོ་ངོ་བོ་ག་རེ་ཟེར། གྲོ་ཞིབ་རེད་བ། ངོ་བོ་གྲོ་ཞིབ་རེད་བ། གྲོ་ཞིབ་ལ་དེ་ནི་འདྲ་མི་འདྲ་མང་པོ་ཅིག་བཟོ་གི་འདུག་དེ་ཁོ་རང་འདྲ་མང་པོ་མང་པོ་གྲོ་ཞིབ་ཁོ་རང་དེ་བག་ལེབ་རེད་པས་ཟེར་མ་རེད་ཟེར་གི་ར་ཟེར་གྱི་རེད། འོ་དེ་སུ་འདྲ་པོ་ཅིག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ། རྣམ་པ་དེ་ནི་ཡི་གེ་ཡམ། རླུང་གི་དཀྱིལ་འཁོར། མེ་ཡི་དཀྱིལ་འཁོར། ཆུ་ཡི་དཀྱིལ་འཁོར། ཨོ་དེ་ཚོ་ཟེར་ཚད་གང་ག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁོ་རང་ལ་གཟུགས་ནི། དེ་བསམ་པ་བཏང་དགོས་རེད་བ། ཡ་དེ་གོ་སོང་། དེ་གནད་འགག་ཆེན་པོ་རེད། རྟགས་གསལ་བཏང་ཡོད་བ། དེ་བསམ་པ་བཏང་དགོས་རེད། རྟགས་གསལ་བཏང་ནས་བ་དེ་ག་རེད། སེམས་ཙམ་པའི་སེམས་ཙམ་ནས་དེ་ལན་རྒྱག་ཐུབ། འདིར་ལན་རྒྱག་ཐུབ་རེད། ཅེས་དང་། བཞི་པ། དེ་ནི་དཔག་ཟ་བ་དང་བ་ན་ལྷ་ཅིག་ཆོས་རྡོ་རྗེ་ཆོས་ཆོས་དེ་ཚོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པར་ཐལ་ཟེར་ན། དེ་ཚོ་དབྱེར་མེད་ཀྱི་ཡེ་ཤེས་ཡིན་རང་ཟེར་དགོས་ཨ་རེད། ཨ་རེད། ཡང་ཡིན་ཟེར་ནས་ཕལ་ཆེར་འགྲིག་ཁོ་ཡོད་པར་ཐལ་ཟེར་ན། དེ་འདྲ་གཟིགས་གང་པོ་གཏོང་གི་ན། ད་དེ་མ་ཡིན་ཟེར་བ། ཁོ་ཡི་བདག་ཉིད་ཡིན་ཟེར་བ། དཔེར་ན། ཤེས་པའི་བདག་ཉིད་ཡིན་ཟེར་བ། བུམ་པ་ཆོས་ཤེས་པའི་བདག་ཉིད་ཡིན་ཟེར། ཤེས་པ་ཡིན་པར་ཐལ་ཟེར་ན་སེམས་ཙམ་པ་ཡང་མ་ཡིན་ཟེར་གི་རེད་བ། ཟེར་གི་རེད་བ། ཤེས་པའི་བདག་ཉིད་ཡིན་ཏེ་ཤེས་པ་དང་ངོ་བོ་གཅིག་ཡིན་ཟེར་གི་རེད་བ། དེ་མ་གཏོགས་ཟེར་ཡ་ཡོད་མ་རེད་བ། དེ་འདྲ་དེ་གི་རིགས་པ་བྱས་ནས་རིགས་པ་ཡང་དག་དང་དེ་ངོས་ནས་དེ་ནི་ནང་ཆོས་སུ་གཙོ་རིགས་ད་འདི་ནས་ཟེར་གི་ཡོད་རེད། ཤེས་བྱ་སུ་དྲི་བ་གཏོང་གི་ཡོད། ཁྱེད་རང་ཕྱོགས་གཅིག་ག་ཟེར་བའི་ཐ་མལ་གྱི་སྣང་ཞེན་བཀག་དགོས་རེད་ཟེར་གི་ན། ཡང་རྩ་དང་ཁམས་དང་དཀྱིལ་དང་དབང་པོ་དང་དེ་ཚོ་ང་ཡས་སྒོམ་དགོས་ན་ག་རེ་རེད་ཟེར་གི་ཡོད་རེད། དེ་ཧ་མ་གོ་རེད་བ། དང་པོ་སྒོམ་སྟངས་ཕར་བཏང་སྦྱང་བྱས་ཐ་མལ་པ་སྣང་ང་ང་པ་བཏགས་ཚར་རེད། ད་གསར་དུ་སྐྱེ་ཡ་དེ་ག་རེ་བྱས་རེད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཡས་གཅིག་གིས། དེ་བ་དེ་ནི་རང་ཉིད་ཐོག་ཕྱོགས་ཀྱི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཡི་ཐུགས་རྒྱུད་ཀྱི་བདེ་སྟོང་དབྱེར་མེད་དེ་ཡིན་ཙང་དེ་ཡི་སྣང་ཚུལ་སྐྱེ་དགོས་ཡོད་ཧ་གོ་གི་ཡོད་མ་རེད་བ། དེ་ཧ་གོ་སོང་དེ་ཐ་མལ་སྣང་ཡོང་ཡོང་སྟངས་གང་ཡང་ཡོད་མ་རེད། རྩ་ཁམས་བྱང་སེམས་དཀར་པོ་རྒྱུ་ཟེར་ཡ་དེ་བ་དེ་ག་དེ་མིང་འདྲ་བ་མ་གཏོགས། དངོས་གནས་དྲང་གནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རེད་འདུག་ཡ་རེད། ང་རང་ཚོ་ཐ་མལ་པའི་བྱང་སེམས་དཀར་པོ་བ་མ་རེད། གང་ཡང་མ་རེད། འོ་དེ་མ་བྱུང་ན། ཨོ་ག་ཚོད་དེ་རྗེས་མ་དེ་སྒོམ་འོང་དུས་བཤད་འོང་དུས་ཙང་རྣམ་རྟོག་མང་པོ་ཅིག་སླེབས་ཡོང་ཡག་གི་ཉེན་ཁ་ཡོད་རེད། རེད་བ། བྱང་སེམས་དཀར་པོ་འདི་བདེ་བ་ཆེན་པོ་གཅིག་ཅིག་ཟེར་དུས་ཙང་དངོས་གནས་དྲང་གནས་བྱང་སེམས་ཕ་ང་རང་ཐ་མལ་པའི་བྱང་སེམས་དེ་འདི་རེད་འདི་སོ་སོ་ནས་དྲན་སོང་ན། དེ་ནི་ཁོ་ག་ཡི་ཆུ་ཡོད་པ་རེད། ཨ་ཡ། དེ་རེད། ཧ་གོ་སོང་ཨ་ཡ། དེ་བྱས། འོ་དེ་བྱས་ཙང་ད་དེ་ཧ་གོ་ཚར་ན་དེ་འདི་ནས་མ་ཤེས་ཡ་གང་ག་དཔེ་ཆ་བལྟས་ཏེ་ཧ་གོ་མཁན་ཚོ་ཧ་གོ་གི་རེད། དེ་དཔེ་ཆ་ཞེ་དྲག་གཏོང་མ་མཁན་ཚོ་དེ་ག་རེ་བཤད་ཀྱི་ཡིན་ན་སོ་སོ་དྲན་རེད། ག་རེ་བཤད་མ་ཐུབ་ཡོད་མ་རེད། ད་གང་བཤད་ཡོད་གྲོ་ཞིབ་ལ་བཤད་ཡིན་པ་ང་གྲོ་ཞིབ་དཔེ་བཞག་ནི་དེ་འགྲིག་གི་ཡོད་རེད། ཨ་ཡ། དེ་ལས་དགོངས་ནས་འདི་ཟེར་རེད། ངོ་སོ་འབྱེད། དེ་ལ་སངས་རྒྱས་དང་སངས་རྒྱས་མ་ཡིན་པ་གཉིས་པ་ནི། མི་མཉམ་པ་མེད་པར་དྲི་བཞི་པ། སངས་རྒྱས་དང་སངས་རྒྱས་མ་ཡིན་གཉིས་པ་དེ་དེ་ཁོ་ན་ཉིད་དུ་ངོ་བོ་གཅིག་རེད་ཟེར། ཁོ་རང་གཅིག་རེད། དེ་ཡིན་ཙང་དེ་ཡིན་པའི་རྒྱུ་མཚན་རྟགས་ལས་གཞལ་ཡས་ཁང་གྲུ་བཞི་སྒོ་བཞི་བཟོ་དགོས་ཀྱི་ཡོད་རེད་ཟེར། དེ་ལ་གཞལ་ཡས་ཁང་ཟེར་ན་ད་འཇིགས་བྱེད་རེད། འཇིགས་བྱེད་ཟེར་ན་གཞལ་ཡས་ཁང་རེད་ཟེར་ཡ་རེད། བསམ་པ་དེ་བཏང་དགོས་ཡ་ད། ཨོ་དེ་རེད། མི་ནག་པ་མི། ཨོ་དེ་སུ་འདྲ་མ་རེད། ད་འདི་རེད་བ། ད་ཨོཾ་སྭ་བྷཱ་ཝ་དེ་འདི་རེད། བཞི་ཡོད་རེད། བསང་བ་དེ་རེད། སྦྱང་བ་དེ་རེད། ད་བསྐྱེད་པ་རེད། བསྐྱེད་པ་དེ་ག་རེ་སོ། ད་མོ་ཁྱང་རོང་པའི་ཞེས་བརྗོད་ནས་རང་གི་མཛེས་བཀོད། བཾ་ཡིག་གི་ནཱ་ད་ལས་ལྷ་མོ་དུང་སྐྱེས་མ་སྐུ་མདོག་དམར་པོ་ཞལ་གྱི་ཕྱག་བཞི་རེད། ཕྱག་བཞི། ཕྱག་བཞི་མོ་གཡས་ནས་གཡས་གཉིས་པོ་འདི་ན་གྲི་གུག་དང་ཌ་མ་རུ། གཡོན་གཉིས་དང་ཐོད་པ་དང་གོས་ཁྲ་གང་འཛིན་པ། སྤྲུལ་པ། ནུ་མ་གཡས་ནས་འཐེན་ཏེ་ནམ་མཁའ་ལ་གནས་པའི་བགེགས་རྣམས་རྒྱ་མཚོ་ཕ་རོལ་ཏུ་བསྐྱོད་པར་བསམ་ལ། ཟེར་བ་དེ་བགེགས་ཐམས་ཅད་པ། ག་ཚོད་རེད། བྱི་བོའི་མོ་མོ་དེ་ཁྲག་དེ་བ་ནང་ཡོད་པ་རྒྱ་མཚོ་ཕ་རོལ་ཏུ་བསྐྲད་སོང་ཟེར་ཏེ། བསྐྲད་ཚར་ནས་དེ་ནས་ཚུར་བསྡུས། ལྷ་མོ་ཚུར་བསྡུས་ནས་དེ་ནས་ཐུགས་ཀར་ཚུར་བསྡུས། བ་ཐུགས་ཀར་ཚུར་བསྡུས། བསྡུས་ནས་བཟླ་བར་བྱ། བསྡུས་ནས་བཟླ་བར་བྱ། ང་ཚོ་མཆོད་པ་ཕུལ་ན་འདི་ག་ར་བ་འདི་འདྲ་བྱས་ནས་ཕར་ཕྱིར་བསྡུས། དེ་ཡང་ང་ཚོ་ཚུར་བསྡུ་དགོས་རེད། ཕར་བསྡུས་ཚུར་བསྡུ་དགོས་ཡ་དེ་སྤྲུལ་བསྡུ་ཟེར་གི་ནི་བྱེད་པ་དེ་བྱེད་པ་ལ་བརྟེན་ནས་མ་འོངས་པ་ན། རླུང་ཐམས་ཅད་རྩ་དབུ་མ་ནང་ཞུགས་ཡག་དང་། སྙིང་ག་དེ་ནས་ཞུགས་ནས་དེ་སྙིང་ག་ལ་འོད་གསལ་འཆར་ཡག་གི་སྨིན་བྱེད་ཀྱི་རྒྱུར་འགྲོ་ཟེར་གྱི་རེད། བྱས་ཙང་ཕར་བསྡུས་ནས་ཚུར་བསྡུ་དགོས་རེད། ངེས་པ་དང་བ་ཡ། དང་པོ་གཡོན་པ་ནས་ཞུགས་ཏེ། ཐུགས་རྗེ་ལ་ཐིམ་པར་བསམ་མོ། ཡང་ཐུགས་ཀར་མ་ཐིམ། དང་པོ་གཡོན་པ་ནས་ཞུགས་ནས་མར་དུང་སྐྱེས་མ་ནས་མར་བྱས་ནས་སྙིང་ག་བཾ་ཡིག་ལ་ཐིམ་པ་དེ་བསམ། དེ་བསམ་དེ། དེ་ནས་འོད་ཟེར་དང་ནང་མཆོད་ལྷ་སོགས་སྙིང་གའི་བཾ་གྱི་ནཱ་ད་ལས་སྤྲོ་བསྡུ་བྱེད་པ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་རང་སེམས་ལས་གྲུབ་པ་མཚོན་ཞིང་། ག་རེ་ཟེར་བ་ན། འོ་ཕར་བགེགས་བསྐྲད་ཡག་གི་སྙིང་ག་བཾ་ཡིག་ལ་བཅུག་དགོས། ཚུར་བསྡུ་ཡག་བྱེད་བཅུག་དགོས། པས་སྙིང་ག་ཁོ་ཚོས་བྱེད་དགོས་ཡག་དེ་ག་རེ་རེད་གསུངས། འཁོར་འདས་ཀྱི་རྩ་བ་རླུང་སེམས་ཙམ་དེ་རེད་ཟེར་གི་རེད་བ། ག་བ་དཔེར་ན་རེད་བ། ང་རང་ཚོ་ཀུན་གཞི་འདོད་པ་ནང་བཞིན་ཀུན་གཞི་མ་རེད་དེ། ཡིན་ནའང་ང་རང་ཚོ་ག་བ་ན་སྐྱེ་ཡག་དེ་བ་ག་རེ་རེད་ཟེར་ན། བདག་བ་ཤ་ན་ཚོའི་རླུང་སེམས། རང་བཞིན་གནས་རིགས་ཟེར་གི་ནའང་འདྲ། སེམས་གཞན་རིགས་འདི་རིགས་སེམས་དེ་ཡོད་རེད་བ། དེ་བ་དེ་སེམས་དེ། བ་མོ་ག་བ་ན་སྐྱེ་ཡག་དེ་བ་དེའི་སྟེང་དུ་དེ་ནི་དཔེར་ན་ཤ་ན་ཚོའི་རླུང་སེམས་ནང་ལ་ང་ཨང་ས་ནི་དེ་ལས་རེད་བ། ཤ་ན་རླུང་སེམས་དྲང་མོ་དེ་ལས་ང་དེ་དེའི་རྒྱ་མ་གྲུབ་པ་བཟུང་བ་ལ་བརྟེན་ནས་དེ་ནི་ག་བ་ན་སྐྱེ་བར་རྒྱ་བྱེད་ཀྱི་རེད། ཤ་ན་ཚོའི་རླུང་སེམས་དྲང་མོ་དེ་ངོ་ཤེས་ནས་རླུང་སེམས་དེ་པས་ངོ་ཤེས་ནས་དེ་ནི་པས་ཆོས་སྐུར་ད་སྟོང་པ་ཉིད་ནས་བསྒོམས་ནས་དེ་ནི་དེ་ལ་ཆོས་སྐུ་ང་རྒྱལ་བཞག་ན་འཁོར་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་བྱེད་ཀྱི་རེད། དེ་བྱས་པ་ཡིན་ན་འཁོར་འདས་གཉིས་ཀ་གི་རྒྱུ་བྱེད་ས་དེ་གཙོ་བོ་རྒྱུ་དེ་ག་པར་གནས་ཡོད་རེད་ཟེར། སྙིང་གར་གནས་ཡོད་རེད་ཟེར། ང་ཚོ་སྣང་ཤེས་དེ། ཨོ་དེ་གནས་པ་ཡིན་ཙང་མཆོད་པ་ཕར་ཕུལ་དུས་ཕར་བསྡུ་ཡག་བ་དེ་ནས་བསྡུ། ཚུར་བསྡུ་ཡག་དེ་ནས་བསྡུ་དགོས་ཡག་དེ་དེ་རེད། མ་འོངས་པ་ན་སངས་རྒྱས་དུས་ཙང་ཡང་སྙིང་ག་ནས་དེ་ནས་སངས་རྒྱས་དགོས་ཡག་རེད། ཡོད་ས་སྙིང་ག་ནས་ཆགས་དགོས་རེད། རེད་བ། འོ་དེ་རེད། དེ་ལ་དེ་ཡིན་ནའི་ད་ལྟ་ནས་སྙིང་ག་ནས་ཕར་ཚུར་ཚུར་འདུ་བྱ་བྱ་བྱ་སྙིང་ག་ཁ་ཐུག་བྱེད་དགོས་ཡ་རྒྱུ་མཚན་དེ་ཡིན་ཟེར་བ་དེ་ཧ་གོ་སོང་ང་། དེ་རེད། མཆོད་པ་དང་ཐོད་པ་གཉིས་ཀ་ད་དེ་མཚོན་པ་ཡིན། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་དེ་ནི་རང་སེམས་ལས་གྲུབ་པ། རང་གི་སེམས་ལས་གྲུབ་པ་རེད་བ། རང་གི་སེམས་ལས་རང་གི་རྟོག་པས་ཕར་བཏགས་བཏང་ཟེར་གི་ཡོད་རེད། ང་ཚོ་ཆོས་ཐམས་ཅད་རང་གི་སེམས་ཀ་ས་སེམས་ཙམ་པ་ཡི་སེམས་ཀྱི་བདག་ཉིད་ཡིན་ཟེར་བ་དེ་དེ་རང་མ་རེད། དེ་ཡིན་ན། ཀ་ད་བདག་ནི་བདག་ནི་འགལ་ཡིན་ཞིང་། གཞན་གྱི་སེམས་ནི་འགལ་བར་འགྱུར་ཟེར། དེ་ཟེར་བས། རང་སྐྱིད་པོ་གཏོང་ཡ་རང་བཟོ་ཡ་དང་དེ་ཁོ་ན་སྣང་བ་ཐོན་ཡ་དང་རང་གི་སེམས་དེ་ལ་རག་ལས་ཀྱི་རེད། སེམས་དེ་བཟོ་ལྟ་ཡག་པོ་བཟོ་ཐུབ་ན་འགྲིག་གི་ཡོད་རེད་བ། ད་བ་དེ་ཟེར་བ་རེད། དེ་བྱས། ཚུར་འདུས་པས། རྫོགས་རིམ་ཟབ་མོ་སྨིན་བྱེད་དུ་འགྱུར་རོ་ཟེར་བ་དེ་ནས་རྫོགས་རིམ། མ་འོངས་པ་ན་རྫོགས་རིམ་དགོས་དུས། སྙིང་ག་ལས་དེ་ནི་རྫོགས་རིམ་དགོས་དུས་དེ་ལས་དེ་ཡི་སྨིན་བྱེད་དུ་འགྱུར་འགྲོ་གི་ཡོད་རེད། གཉིས་པ་སྦྱང་བ་ནི་ཨོཾ་སྭ་བྷཱ་ཝ་ཞེས་སྔགས་བརྗོད་ལ། ནང་མཆོད་ལ་སོགས་པའི་ཆོས་ཐམས་ཅད་རང་བཞིན་མེད་པའི་ལྟ་བ་དྲན་པར་བྱས་ལ། ནང་མཆོད་ཐོད་པ་དང་བཅས་པ་སྟོང་ཡལ་དུ་སོང་བར་བསམ་ཟེར། ཨོཾ་སྭ་བྷཱ་ཝ་སྭ་བྷཱ་ཝ་ཤུ་དྷ་ཧཾ་ཟེར་ཏེ་སྔགས་བརྗོད་པ་དང་། དེ་ནས་ནང་དུ་དེ་ནས་ཨོཾ་སྭ་བྷཱ་ཝ་ཟེར། སྭ་བྷཱ་ཝ་ཟེར་ཏེ། ག་ས་དངོས་པོ་ཟེར། དངོས་པོ་རང་བཞིན་བྷ་ཝ་སྭ་བྷཱ་ཝ། ཨོཾ་སྭ་བྷཱ་ཝ། སྭ་བྷཱ་བདག་མེད། སྭ་བྷཱ་ཝ་ཐམས་ཅད་རེད། བདག་མ་ཅི་རེད། ཆོས་ཐམས་ཅད་རང་བཞིན་གྱིས་དངོས་པོའམ་རང་བཞིན་གྱིས་གྲུབ་པ་མེད། དེ་ན་མེད་པ། མེད་པའི་སྟོང་པ་དེ་ནི་ངའོ་ཟེར་ནས་ང་རྒྱལ་བཞག་རེད། དེ་རེད། བྱེད་སྟངས་ཧང་རེད། དེ་འདྲེན་དུས་ལྟ་ག་ས་སྟོང་པ་ཉིད་ཡིན་ཟེར་ས་དྲན་པས། ནང་མཆོད་ཀ་ལུས་ཙམ་པོ་ཕ་ཡས་ནས་པ་སྟོང་སང་བྱེད། ད་གསུམ་པ་དེ་ལས་སྐྱེ་དགོས་རོགས་ཡ་སྐྱེ། སྟོང་པའི་ངང་ལས། ནང་མཆོད་ཀྱི་གོ་སར། ནང་མཆོད་ཡོད་སའི་གོ་ས་དེ་ལས། ཡོད་སའི་གོ་ས་དེ་ལ་ཡི་གེ་ཡཾ་ཁང་བུ། ཡི་གེ་ཡཾ་རེད་བ། ཡི་གེ་ཡཾ་དེ་ཡཾ་དེ་ཁོ་ཚ་སྟེང་དགོས་རེད། ཡཾ་དེ་མ་ནི་མ་ལས་ལས་ཟེར། ཡཾ་ཁང་བུ། ཡཾ་ཁང་བུ་བྱེད། པ་ཆེན་པོ་དེ་པ་ར་དེ་དགོས་ན་འགྲིག་གི་རེད། ང་ཡ་དེ་བྱེད་བྱེད། དེ་ག་རེ་ཡི་གེ་ཡཾ་དེ་ག་རེ་སོང་། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་ཡི་གེ་ཡཾ་གི་རྣམ་པ། འོ་སྐྱེ་དགོས་རེད་བ། དེ་རེད། འོ་ཡ། དེ་ཡོངས་སུ་ཁྱབ་པ་ལས། ཡཾ་དེ་ཡོངས་སུ་ཁྱབ་པ་ལས་རླུང་གི་དཀྱིལ་འཁོར་རེད་བ། རླུང་གི་དཀྱིལ་འཁོར། སྔོན་པོ། ཡཾ་སྔོན་པོ་དེ་ཐུགས་ཀྱིས་བྱུང་བ་ཡོད་དོ་ཟེར་ནས། དེ་རླུང་གི་དཀྱིལ་འཁོར་སྔོན་པོ་གཞལ་གང་ཡོད་དབྱིངས་ཆེན། གཞི་དུས་རང་ལ་བརྟེན་པས། གཞི་གང་བ་ནང་བཞིན་གཞི་ནི་རྒྱུད་དུ་འདི་ཚེ་བརྟེན། སྐུ་པ་བརྒྱུད་པ་དེ་རང་ལ་ཚེ་བརྟེན། དེའི་ཟུར་གཡས་གཡོན་ལ་དར་ལྕོག་རེ་རེ་བཙུགས། འོ་ནི། དེ། ཁུ་སོང་། འོ་ཞེས་བརྗོད། འོ། ཡང་གི་དཀྱིལ་འཁོར་ཡང་གི་དཀྱིལ་འཁོར་བ་བཞི་ནང་བཞིན། ནང་ལོགས་ལ་ཁོང་སྟོང་མ་ཚང་ཁུ་ད། ད་དཀྱིལ་འཁོར་བཞི་ནང་བཞིན་བྱས་ནས་འདི། སྒོ་ག་ཟེར་བ་ད། དེའི་ཟུར་གཡས་གཡོན་དེ་བཞི་ཡི་ཟུར་གཡས་གཡོན་དེ་ལ་དེ་ནི། བ་དན། བ་དན་བཙུགས། གཡས་གཡོན་དུ་རྩེ་གསུམ་པའི་དབྱིངས་ཅན་གྱི་བ་དན་རེ་རེ། བ་དན་རྩེ་གསུམ་ཡོད་ནས་ཡོད་རེད་པ། ང་ཚོ་བོད་ནང་ཆོས་སྐོར་ལས་ལྟ་ཡོད་པ་དེ་འོ་དེ། འཕན་རྩེ་གསུམ་ཡོད་ནས་འོ་དེ་བཙུགས། དེ་བཙུགས། དེ་ཡི་སྟེང་དུ་ད། དེ་ཡི་སྟེང་དུ་ཡི་གེ་ཡང་ཡི་དེ་ཚོ་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་ཡི་གེ་རམ་དམར་པོ་ཅིག་རམ་རམ་དམར་པོ་དམར་ཚེ་ཚེ་མེ་ཡི་རང་བཞིན། དུས་ཀྱི་བྱུང་དེ་ཡོད་དོ་ཟེར་ནས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། མེ་འབར་བའི་རང་བཞིན་གྱི་མེ་འབར་བའི་འབར་བའི་གྲུ་གསུམ་དེ། གྲུ་གསུམ་རྩེ་མོ་གཅིག་དེ། ག་ཚོད་རང་ལ་བརྟེན། གཞི་གི་གཅིག་གཅིག་ཏག་ཏག་ལ་བརྟེན། འདི་ཚུར་བརྟེན་དགོས་རེད་ད། འདི་ཚུར་བརྟེན་འདུག་རྩེ་མོ་དེ་ཟུར་གཡས་གཡོན་འདི་བྱས། ཨ་ཡ། དཀྱིལ་འཁོར་དེ་གཞི་གི་ཁ་ཆེ་ཏག་ཏག་འདུག་མེ་གྲུ་གསུམ་པ་ཞེས་རེད་སོང་། འོ་དེ་ཡི་ཟུར་རེ་ཟུར་རེ་རེ་གི་འདི་ནས་བརྩམས་ཏེ་གཡས་སྐོར་དུ་ཟུར་དང་པོ་ཡི་གེ་ཨ། རེད་པ། གཡས་གཡོན་ནས་ཟུར་དང་ཟུར་འདི་འདི་ཟུར་གཅིག་ལ་ཡི་གེ་ཨ་ཨ་བྱས་ཨ་དཀར་པོ་བྱས། གཉིས་པ་དེ་ཨ་དམར་པོ་བྱས། འདི་ལ་ཨ་སྔོན་པོ་བྱས། ཨ་གསུམ་ཡི་གེ་གྲུ་གསུམ་ཡོད་རེད། གྲུ་གསུམ་གྱི་ཐད་ཁ་ཐུག་ལ་ཨ་གསུམ་བྱས། ཨ་དཀར་པོ་དམར་པོ་སྔོན་པོ་གསུམ། གདན་ས་རེ་ལ་ཨོཾ་ཨཱཿ་ཧཱུྃ་གསུམ་ཟེར་ནས་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་ཟེར་བཞག་གི་རེད། ང་རང་ཚོ་གང་ག་དེ་རྣལ་འབྱོར་མ་དང་ཡེ་ཤེས་དེ་ཚོ་ལ་ཨ་རྐྱང་པ་རེད། ཡི་གེ་ཨ། ཨ་སྔོན་པོ་འདི་ལ་བཞག་དམར་པོ་དེ་གཡས་གཡས་ཕྱོགས་ལ་བཞག་འདི། གཉིས་སུ་དག་ཏུ། ད་ཚོ་དམར་པོ་བྱས། དེ་གསུམ་པོ་དང་ཡོངས་སུ་ཁྱབ་པ་ལས་མི་མགོ་གླེན་པ་བརྗིད་པ་སྐྱེས་མ་ཐག་པ་གསུམ་རེད་སོང་ཙང་། མགོ་ཕར་ལྟག་སྤྲད་བྱས། ཁོ་ཕར་ཕར་བལྟས་ནས་ཕྱི་ལོགས། ཕྱི་ཕར་ལྟག་སྤྲད་བྱས་ཐོད་པ་རེད། དེ་རེད་སོང་ཙང་། ཅི་ཧ་གོ་སོང་ད། མ་གཞི་ནང་ཆོས་ཡོད་ཡོད་ཡིན་ཙང་དེ། ཨ་དཀར་པོ། ལས་མི་མགོ་དཀར་པོ། གཉིས་པ་ཨ་ཡིག་དམར་པོ་ལས་མི་མགོ་དམར་པོ། གསུམ་པ་ཨ་ཡིག་སྔོན་པོ་ལས་མི་མགོ་སྔོན་པོ། ཡ། མི་མགོ་དཀར་པོ་དམར་པོ་སྔོན་པོ་གསུམ་བྱས། ད་དེ་ག་རེ་རེད་སོང་ན་རླུང་གི་དཀྱིལ་འཁོར་སྒོམ་དགོས་ཡ། ཡི་གེ་རང་ལ་རླུང་གི་དེའི་སྟེང་དུ་མེ་གྲུ་གསུམ། དེའི་སྟེང་དུ་ཨ་སྐར་མ་གསུམ་ལས་དེ་ནས་མི་མགོ་གླེན་པ་སྐར་མ་གསུམ་སྒོམ་དགོས་ཡ་ག་རེ་རེད་སོང་ན། དེ་ག་རེ་མཚོན་གྱི་རེད་ཟེར་ན་ང་རང་ཚོ་རླུང་གི་དཀྱིལ་འཁོར་དེ་གའི་རང་གནས་ལས་རླུང་ཐ་ཚིག་གི་རླུང་གསུངས་ཡོད་རེད། ཐ་ཚིག་གི་རླུང་ལྟེ་བ་ཁ་ཐུག་ལས་ཐ་ཚིག་གི་རླུང་ཡོད་རེད། ཐ་ཚིག་གི་རླུང་ཟེར་ཡ་དེ་ང་རང་ཚོ་ག་ཚོད་ད། ག་ཚོད་ད་བཤང་གཅི་དུ་མ་འདའ་ཡག་དང་། དེ་ནས་འོ་དེ་འདྲ་གི་བྱེད་མཁན་ལས་ཀ་བྱེད་མཁན་ཐ་ཚིག་གི་རླུང་རླུང་ང་ཚོ་ལ་རླུང་བཅུ་ཡོད་རེད་པ། དེ་རེད། རླུང་དེ་མཚོན་གྱི་རེད། དེ་རླུང་དེ་གཡོ་བ་ལ་བརྟེན་ནས་དེ་ནས་གཏུམ་མོ་མེ་གྲུ་གསུམ་ལྟེ་བ་ཁ་ཐུག་ཡོད་རེད། དེ་འབར་དགོས་རེད། དེ་འབར་བ་ལ་བརྟེན་ནས་སྣང་མཆེད་ཐོབ་གསུམ་གྱི་སྐབས་སྣང་བ་དཀར་ལམ་པ་དམར་ལམ་པ་ནག་ལམ་པ་གསུམ་ཆགས་ཀྱི་ཡོད་རེད། དེ་ཚང་ཡང་མི་མགོ་དཀར་པོ་སྔོན་པོ་གསུམ་དུ་བཞག་ཡོད། འོ་དེ་རེད། དཔེར་ན་གཏུམ་མོ་ཐ་ཚིག་རླུང་གཡོ་བ་ལ་བརྟེན་ནས་གཏུམ་མོ་མེ་འབར། གཏུམ་མོ་མེ་འབར་ནས་བྱང་སེམས་དཀར་དམར་སྦྱར་བ་ལ་བརྟེན་ནས་བདེ་བ་ཆེན་པོ་སྐྱེས་ནས་དེ་ནས་སྣང་བ་དཀར་ལམ་པ། སྣང་བ་དཀར་ལམ་པ་དམར་ལམ་པ་ནག་ལམ་པ་གསུམ་ཆགས་ཀྱི་ཡོད་རེད་པ། འོ་དེ་ཆགས་པ་གཞི་ནས་དེ་ནས་ཐམས་ཅད་སྟོང་པ་འོད་གསལ་ཟེར་མཁན་ཆགས་ནས་དེ་ནས་སངས་རྒྱས་དགོས་ཀྱི་རེད་པ། འོ་དེ་བྱེད་བྱེད་དེ་ཡིན་ཟེར་བ་རེད། འོ་ཡ། དེའི་སྟེང་ལ་དེ་ནི་ཐོད་པ། དེ་ཟེར་བ་དེའི་ཚོགས་ནས་ང་མཚན་ལྡན་པ་བཤད་ཟེར་ནས་ཡང་མང་པོ་བཤད་དུས་རྗེས་ལ་བཤད་དུས་ཡང་ག་རེ་ཡིན་ན་སང་། དེ་རེད་སོང་ཨ། འོ་ཡ། ཨ་དཀར་པོ། གཉིས་པར་ཨ་ཡིག་དམར་པོ་གསུམ། གསུམ་པར་ཨ་ཡིག་སྔོན་པོ་མི་མགོ་སྔོན་པོ། གསུམ་ཀའི་ལྟག་པ་ནང་ལ་བསྟན་ཅིང་ལྟག་པ་དང་ནང་ལ་བསྟན། གླེན་པ། གླེན་པ་དེ་སེར་པོ་སྐྱེས་མ་ཐག་པ་སྐྲ་བེ་རིང་གཉིས་ཡོད་པ་རྣམ་པ་ཅན། ད་ཕྱི་ལོགས་གཞན་མ་ཚོར་མི་མགོ་སྐམ་པོ་བཟོས་བཞག་པ་དང་ནང་ཆ་གང་ག་ལ་འདི་འདི་ང་ཚོ་ནི་མི་མགོ་གླེན་པ་སྐྱེས་མ་ཐག་པ་ཚོ་སྐྲ་བེ་བ་ག་ལ་ཡོད་ངེས། ཨ་དེ་འདྲ་བཟོ་དགོས་རེད། ང་རང་ཚོ་ནང་ཆ་དེ་བལ་ཡུལ་ལ་དེ་ཚེ་དང་ནང་ཆ་དཀའ་ལས་པ་ཉུང་འགྲོ་དུས་མི་མགོ་སྐམ་པོ་ཤོད་ཀྱི་རེད། ང་རང་ཚོ་ཚན་ཚན་ནང་ཡོང་གི་མི་འདུག་ཨོ་ད་མི་མགོ་གླེན་པ་སྐྱེས་མ་ཐག་པ་ནི་གི་ཁྲ་ལང་ལང་ཟེར་ལྟ་ངན་བཟོ་དགོས་ཡ་ཡིན་པ་རེད། ཨོ་ད་དེ་བྱས། ཀ་ལས་སོང་ཨ། སྐྲ་བེ་ནི་ཡོད་ཅིང་དེ་གསུམ་གྱི་དབུས་ཀྱི་བར་སྣང་ལ། དེ་གསུམ་གྱི་དབུས་ཀྱི་བར་སྣང་ལ་ཨ་དཀར་པོ་གཅིག་དགོས་རེད་ད། ད་ཁྲོ་ཁྲོ་ཚོད་ཟེར་བ་ད། བརྗིད་པོ་ཟེར་བ་བརྗིད་པོ་ཟེར་གཙང་སྐད་རེད་ཟེར་བ་རེད། གཙང་སྐད་ང་རང་ཚོ་ཐབ་རྡོ་ཟེར་བ། ཐབ་རྡོ་ཐབ་རྡོ་འགྲུལ་པ་འགྲོ་དུས་ན་རྡོ་སོང་དེ་བཙུགས་དེ་ང་འདི་བཙུགས་དེ་ཀོ་ར་དེ་ཐབ་རྡོ། བརྗིད་པོ་སོང་ནས་བརྗིད་པོ་གཙང་པ་གཙང་པ་ཐབ་རྡོ་ལ་བརྗིད་པོ་ཟེར་གི་ཡ་ཡིན་པ་རེད། ཡ་གཙང་སྐད་ཡིན། བརྗིད་པོ་སོང་མི་མགོ་གླེན་པ་བརྗིད་པོ་སོང་ཞིག་བསྟན་ཟེར། དེ་ཨ་དཀར་པོ་བྱས། དེའི་སྟེང་ན་དེ་ནས་ཨ་དཀར་པོ་བར་སྣང་ལས་ད་ཐིག་གི་ཤོད་ས་ཨ་དཀར་པོ་བྱས་སོང་། ཨ་དཀར་པོ་དེ་ལ་དེ་ནི་དེ་ཡོངས་སུ་ཁྱབ་པ་ལ་ཐོད་པ་ཕྱི་དཀར་ལ་ཕྱི་དཀར་པོ་ ནང་དམར་བ་ཡངས་ཤིང་རྒྱ་ཆེ་བའི་དཔྲལ་བ་རང་ལ་བསྟན་པ། དཔྲལ་བ་རང་ལ་བསྟན་ཟེར་དུས་དཔྲལ་བ་དེ་འདི་བསྟན་དགོས་རེད། ཡང་ནང་ཆ་སྒྲིག་སྒྲིག་བ་ཁ་ཆ་དེ་མ་ཤེས་པ་བྱས་བྱེད་ཀྱི་འདུག་བ། དེ་ཚོ་སྒྲིག་དགོས་རེད། དེ་བ་དེ་མདུན་ལ། རང་རང་གི་མདུན་ལ་ཟུག་ཡོད་རེད། དཔྲལ་བ་མདུན་ལ་བསྟན་པ། དེ་ཡི་ཤར་དང་དཔྲལ་བ་ཕྱོགས་སུ་ད་ཨོཾ་དཀར་པོ། འོ་ད་དེ་མོ་འདི་རེད། ད་སྣོད་བཅས་པ་རེད། འདི་སོང་སྣོད་བཅས་པ། སྣོད་བཅས་པ་རེད། སྣོད་བཅས་པ། ད་དེ་ནང་ལོགས་ལ་བཅུད་བཅས་པ་ཟེར་བཅས་པ་དེ་ནི་རེད། ད་རེད་སོང་། དང་པོ་ཡང་གི་རླུང་གི་དཀྱིལ་འཁོར་ཅིག་བྱས། ཡི་གེ་ཡང་ལས་འདི་ནི་རང་གི་མེ་ཡི་དཀྱིལ་འཁོར་ཟ་སོང་ཅིག་བྱས། དེའི་ནང་ཨ་དཀར་དམར་ཐིག་ཚོམ་ལས་མི་མགོའི་ནུས་པ་ཚོམ་ཟེར། དེ་ཡི་མཐའ་སྡུད་ཚུལ་བྱས། དེའི་ནང་ཨ་དཀར་པོ་བྱས་ཐོད་པ་བྱས། ཐོད་པ་དེ་ཕྱི་དཀར་ལ་ནང་དམར་བ། ཐོད་པ་དུམ་བུ་གཅིག་པ། དུམ་བུ་གཅིག་པ་ཟེར་ཡང་བདེ་མཆོག་དང་མ་རྒྱུད་ལ་དུམ་བུ་གཅིག་པ་ཟེར། དུམ་བུ་གཅིག་པ་ཟེར་ཀཱ་ལི་འདི་པའི་རིང་མོ་མེད་ངེས་དུམ་བུ་གཅིག་ཡིན་པ་རེད་བ། དེ་ཁ་བོ་ཡོད་ཡིན་པ་འདྲ། ཚོད་རག་གི་མེད་ཡིན་འདྲ། ཁ་འདི་མ་སུ་ཡོད་ཡིན་འདི་མ་མཐོང་རེད་བ། འོ་ན་ད་ཕལ་ཆེར་ལས་ཐོད་པ་འདི་ནས་སོ་ཡོད། འདི་ནས་སོ་ཡོད་ངེས་འདུག་བ། དེ་ཐོད་པ་དུམ་བུ་གསུམ་རེད་འདུག་ལ། དུམ་བུ་གཅིག་ཟེར་མཁན་ནི་འདི་གཅིག་མ་གཏོགས་མེད་ངེས་འདུག་བ་རེད། རེད། དེ་ང་དེ་འདྲ་ཞིག་དགོས་ཡིན་པ་རེད་ད། དེ་འདྲ་ཡོད་རེད་ཟེར་ན་ད་ཐོད་པ་ཕྱི་དཀར་པོ་དེ་གས་ག་རེ་ཟེར་ན། ཐབས་བདེ་བ་ཆེན་པོ་མཚོན་གྱི་རེད། ཐབས་བདེ་བ་ཆེན་པོ་ཡིན་པས་ཕྱི་དཀར་པོ། ནང་དམར་པོ་ཟེར་ན། འོད་གསལ་སྟོང་པ་ཉིད་མཚོན་པ་རེད། འོད་གསལ་སྟོང་པ་ཉིད་མཚོན་པ་ཡིན་ན་དམར་པོ་ཟེར་བ་དེ་རེད། ཐོད་པ་དེ་ཡང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རེད་བ། ད་བདག་ཉིད་བདག་གཅིག་གྲུ་བཞི་ཤེས་པ་ནང་བཞིན། བདག་ཉིད་བདག་གཅིག་གྲུ་བཞི་ཤེས་པ་ནང་བཞིན། རེད་བ། གྲུ་བཞི་ལ་བཟོ་བ་ནང་བཞིན། འདི་འདྲ་ཡིན་བསམ་དགོས། དེའི་ཤར་ངོས་ལས་རེད་བ་ད། མདུན་ལས་ད་མདུན་ལས། མདུན་ལས་ཚོད་དེ་ལ་ཡི་གེ་ཨོཾ། ཨོཾ་དཀར་པོ། ལས་དེ་དེ། དྲི་ཆེན་སེར་པོ་ཨོཾ་གྱིས་མཚན་པ། དྲི་ཆེན་ཟེར་ནི་ཧ་གོ་ར་བ། ད་མི་གཙང་། དེར་ཟེར། དྲི་ཆེན་ཟེར། དྲི་ཆུ་ཟེར་ནི་སྐྱེ་འབར་ཟེར་བ། དྲི་ཆེན་ཟེར་དེ་ད། དང་པོ་བཀའ་ས་འདི། མ་རྒྱུད་ལས། ཕྱོགས་བཞི་ལས་བདུད་རྩི་ལྔ་བཀོད་དགོས། དང་པོ་བདུད་རྩི་ལྔ་བཀོད། དེ་ནས་མཚམས་བཞི་ལས་ཤ་ལྔ་བཀོད་དགོས། ཡེ་ཤེས་ལས་དང་པོ་ཕྱོགས་བཞི་ལས་ཤ་བཀོད། དེ་ནས་མཚམས་ལས་བདུད་རྩི་བཀོད་དགོས་རེད་བ། བདུད་རྩི་གིས་ག་རེ་མཚོན་པ་རེད་ཟེར་ན་ཤེས་རབ་སྟོང་པ་ཉིད་མཚོན་གྱི་ཡོད་རེད། ཤ་གིས་ག་རེ་མཚོན་པ་རེད་ཟེར་ན་ཐབས་བདེ་བ་ཆེན་པོ་མཚོན་གྱི་ཡོད་རེད། ད་ད་ལྟ་འདི་རྣལ་འབྱོར་གྱི་དང་མ་རྒྱུད་ཀྱི་གང་ཡིན་པ་དེ་ལ་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་གཙོ་བོ་བསྟན་གྱི་ཡོད་རེད། རེད་བ། ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་གཙོ་བོ་བསྟན་གྱི་ཡོད་རེད། ཀུན་རྫོབ་སྒྱུ་ལུས་གཙོ་བོ་བསྟན་གྱི་ཡོད་རེད། སྔགས་ཕྱོགས་དང་སྟོང་ཕྱོགས་གཉིས་ཀྱི་ནང་ནས་སྟོང་ཕྱོགས་གཙོ་བོ་བྱེད་ཀྱི་ཡོད་རེད། བྱས་ཙང་ཡིན་ཙང་ཤ་བདུད་རྩི་དེ་གིས་ཤེས་རབ་མཚོན་པ་ཡིན་ཙང་གཙོ་བོ་བྱས་ནས་ཕྱོགས་ལ་བཀོད། ཤ་དེ་གིས་ཐབས་མཚོན་པ་ཡིན་ཙང་དེ་ནི་མཚམས་ལ་བཀོད། དེ་བྱེད་པ་དེ་རེད། ད་ཨོཾ་དེ་རྣམ་སྣང་གི་དཀར་པོ་རེད། རྣམ་སྣང་གི་ས་བོན་རེད། ངོ་བོ་རྣམ་སྣང་ས་བོན་ཡིན་པ་ལ་རྣམ་སྣང་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ནི་དྲི་ཆུ། དྲི་ཆེན། དྲི་ཆེན་སེར་པོ་ཅིག་དྲི་ཆེན་སེར་པོ་ཡོད་རེད། དྲི་ཆེན་སེར་པོ་ཅིག་རེད་ཡོད། དཔེ་སྤུངས་ནས་བཞག་བཞག་ཟེར། ཨ་ཡ། སྐྱེས་པ་དྲི་མ་ཁ་ཡར་འགྲོ་དེ་འདྲ་བསམ་པ་གཏོང་རྒྱུ་ཡོད་མ་རེད་བ། ཡི་གེ་རྣམ་སྣང་གི་ཨོཾ་དཀར་པོ་རེད། རྣམ་པ་དེ་ག་ཟེར་བ་རེད། ད་དྲི་ཆེན། དྲི་ཆེན་གྱི་གཟུགས་འདྲ་པོ་ཅིག་གཟུགས་པོ་རེད་བ། འོ་དེ་རེད། འོ་དེ་ལ་ཡི་གེ་ཨོཾ་གྱིས་མཚན་པ་ཨ་ཅེ། བྱང་ད་དེ་ནི་དཀྱིལ་འཁོར་ཡིན་དགོས་རེད། བྱང་ད་ཁམས་རེད། དོན་ཡོད་གྲུབ་པའི་ས་བོན། དོན་ཡོད་གྲུབ་པ་ཡིན་པ་ལ་ཁམས་ལྗང་ཁུ་ལས་ཀླད་པ་དཀར་པོ་རེད་བ། ཤ་ཆེན་ཟེར་རེད་ཀླད་པ། ཤ་ཆེན་ཟེར་ལ་ཀླད་པ་བྱེད་མཁན་གྱི་ནང་བདེ་མཆོག་ལ་ཀླད་པ་བྱེད་ཀྱི་ཡོད་རེད། འཇིགས་བྱེད་ལ་རྐང་བྱེད་རེད་རྐང་། རྐང་མ་རེད་བ་རྐང་། ཤ་ཆེན་ཟེར་བ་ག་རེ་ཟེར་ང་རང་ཚོ་ལུས་ཀྱི་དྭངས་མ་དེ་ཀླད་པ་དེ་ཡིན་པ་རེད་བ། ག་ཚོད་རེད། ཀླད་པ་ལ་བརྟེན་ནས་དེ་ནི་རིག་པ་གཅིག་རྐང་གཅིག་དགོས་ཡོད་རེད། རྐང་དང་ཀླད་པ་ནི་དེ་གཙོ་བོ་ཡིན་པ་རེད། ང་རང་ཚོ་ག་ས་དེ་ནི་ལུས་ཀྱི་དྭངས་མ་ལྟོ་ཆས་ཀྱི་དྭངས་མ་དྭངས་མ་དེ་རྐང་དང་ཀླད་པ་རེད་ཡོད་ཡིན་པ་རེད། དེ་ལས་རྐྱེན་ཀླད་དང་ཀླད་པ་དང་རྐང་དེ་བྱས་ནས་རིག་པ་གཅིག་རིག་པ་ལ་བྱས་ནས་ཤ་གཅིག་དེ་འདྲ་གཅིག་ཡོད་རེད་ཟེར་གྱི་ཡོད་རེད་ད། ང་རང་ཚོ་རེད་བ། ལྟོ་ཆས་དྭངས་མ་པའི་ཟ་བ་གཅིག་ག་ས་ད། དྭངས་མ་དྭངས་མ་དེ་དཔེར་ན། དང་པོ་འོ་མ་ཅི་ནི་མང་པོ་ཕན་གི་རེད་བ། དེ་ནི་ཁྱོད་རང་རེད་བ། དེ་དེ་ག་ནང་བཞིན་ལྟོ་ཆས་དྭངས་མ་དྭངས་མ་དེ་ལ་རྐང་ལ་ཕན་གི་ཡོད་རེད། རྐང་དང་ཀླད་པ་བྱས་ནས་རེད། དེ་ནས་རྐང་དང་ཀླད་པ་བྱས་སོང་ན་དེ་ནས་རིག་པ་དེ་གྲུབ་པ་རེད། དེ་ནས་ཤ་ཆེན་དེ་ནས་ཚིལ་བཏགས་གི་ཡོད་ཡིན་པ་རེད་བ། བ་དེ་བྱས་ན་ཤ་ཆེན་ཟེར་གི་རེད། ཤ་ཆེན་དྭངས་མ་དེ་ཟེར་གི་རེད། ཀླད་པ་དང་རྐང་ལས། ད་ད་ལྟ་འདི་བདེ་མཆོག་ག་ས་ག་ས་བ་རེད། ཀླད་པ་བྱས། ཀླད་པ་དཀར་པོ། ཁམས་ཀྱིས་མཚན་པ། དེ་ཡང་དེ་ནི་དོན་ཡོད་གྲུབ་པའི་གི་ངོ་བོ་ཡིན་པ་ལ། དེ་རེད། ནང་དུ་ཨཱཿ་དམར་པོ་རེད་ད། ཨཱཿ་དེ་རིན་ཆེན་འབྱུང་ལྡན་གྱི་ས་བོན་རེད། དམར་པོ་བྱང་སེམས་དཀར་པོ་ཨཱཿ་གིས་མཚན་པ་བྱས། བ། ག་ས་ག་རེད་དེ། འོད་དཔག་མེད་ཀྱི་ས་བོན་རེད། བ་ཡ། དེ་བྱང་སེམས་དཀར་པོ་རེད། བྱང་སེམས་དཀར་པོ། བ་ཡ། བྱང་སེམས་དཀར་པོ་ཨཱཿ་གིས་མཚན་པ། ལྷོ་རུ་དེ་ནི་ཏྲཾ་སེར་པོ་རེད། ཡ་རིན་འབྱུང་རེད། རིན་འབྱུང་གི་སོ་སོར་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཏྲཾ་སེར་པོ་ལས། དེ་ནི་རཀྟ་ཁྲག་དམར་པོ། བྱང་སེམས་དཀར་པོ་དེ་དེ་ནི་ནང་ལ་རེད་སོང་ང་། ལྷོར་དེ་ནི་བྱང་སེམས་དམར་པོ་རཀྟ། རཀྟ་ཟེར་གི་རེད། ཁྲག་ཟེར་གི་རེད་བ། ཁྲག་གི་སྐྲངས་ཟེར་བ། དབུས་སུ་ཧཱུྃ་སྔོན་པོ་ལས་ཟེར་བ། ཁ་རང་ལ་བསྟན་པ་ལས་དེ་ནི་ཧཱུྃ་དེ་ཁ་རང་ལ་ཚུར་བསྟན་ཡིན་ཟེར་བ། བསྟན་ནས་དྲི་ཆུ་ཧཱུྃ་གིས་མཚན་པ་དབུས་ལས། དྲི་ཆུ་ཧཱུྃ་གིས་མཚན་པ་རེད། དེ་མི་བསྐྱོད་པའི་ངོ་། མི་བསྐྱོད་པ་ཧཱུྃ་ཚོགས་པའི་རེད་བ། མི་ངོ་། དེ་གཡས་སྐོར་རེད་ད། ད་ཤར་ལྷོར་དེར་ད། ཚངས་ལས་ལམ་དཀར་པོ་ཡི་གེ་ལམ་ཤིང་མོ་གི་རང་བཞིན། ཡང་ཤིང་མོ་གི་རང་བཞིན་ཡིན་པ་ལ་རྣམ་པ་ཡི་གེ་ལམ་ཚོགས་པའི་རང་ཁུལ་ལམ་བ་ལང་གི་ཤ་བ། མགོ་ར་ནག་པོ་བ་ལང་གི་ཤ་ནག་པོ། ལམ་གྱིས་མཚན་པ། བ་ལང་གི་ཤ་ཟེར་མཁན་དེ། བ་ལང་ཟེར་མཁན་ག་རེ་རེད་ཟེར་ན་མ་ཧེ་རེད་ཟེར་མཁན་ཁ་ཤས། ཨ་དེ་འདྲ་ཟེར་མ་ཧེ་བ་ཤ་ཟ་རྒྱུ་ཡོད་མ་རེད་ཟེར་མཁན་བ་ཡོད་རེད། ཨ་མ་རེད། བ་ལང་ཟེར་མཁན་དེ་བ་ཕྱུགས་ཡིན་ཚད་ག་རེ་རེད་ཟེར་མཁན་བ་ཕྱུགས་ཤ། བོད་ལ་བ་ཕྱུགས་ཤ་དེ་སྔ་མོ་རིང་པོ་ཆགས་མ་ད་དེ་འདྲ་བ་ཡོད་རེད། དེ་བ་ལང་ཤ་ཟེར་མཁན་བ་ལང་དེ་འདྲ་མ་རེད། དངོས་གནས་བྱས་ན་གཟུགས་པོ་རྟ་འདྲ་བ་ཡིན་ན་མགོ་ལ་རྭ་ཅོ་ཡོད་མཁན་ཅིག་ཡོད་རེད། དེ་བྱེད་དུས་ཅི་ལ་འདྲ་ཡོད་རེད། དེ་ཀླུ་ཡུལ་ལ་འདུག་ངས་མཐོང་སོང་། ཀླུ་ཡུལ་ལ་དེ་ཡོང་བ་རེད་བ། གཟུགས་པོ་རྟ་ཡི་གཟུགས་པོ་ནང་བཞིན་འདུག་ག་ཟེར་དགོས་རེད། ཆགས་སྟངས་ནི་ཁོག་སྨད་ཆགས་སྟངས། ཁོག་པ་ཡན་ཆད་འདི་ཡན་ཆད་དེ་བ་ཕྱུགས་རེད། གཞུག་གུ་ལ་ལྟ་དུས་གཞུག་གུ་རུ་རུ་ད་ཡག་ཏོག་གཞུག་གུ་རང་བཞིན་མ་རེད། བ་ཕྱུགས་གཞུག་གུ་རེད། གཟུགས་ཏོག་ཅིག་པས་རྒྱལ་པོ་དང་འདི་ཚོ་གང་ག་རྟ་ནང་བཞིན། འོ་དེ་ག་ཚོད་བ་བ་ལང་ཟེར་གི་འདུག་དེ། དམར་པོ་འདི་འདུག་འོ་དེ་རྒྱགས་པ་ཤོག་རྒྱགས་པ་ཞེ་པོ་ཅིག་འདུག་འོ་དེ། རི་རི་ནི་རི་ཙམ་འདུག་ཁོ་རང་ཚོ་གློ་བ་དུ་གསོ་གི་འདུག་དེ་མིན་འདྲ་སོ་སང་ཕན་སོང་ང་། གང་བྱས་བ་ཕྱུགས་ཀྱི་རིགས་ཅིག་རེད། ནོ་ཡ། མ་ཧེ་ཡིན་ན་འདྲ་ག་རེ་ཡིན་ན་འདྲ། འོ་དེ་བ་ལང་གི་ཤ་ཟེར་གི་རེད། བ་ལང་ཤ་ནག་པོ་རེད། ནོ་ཡ། ཤ་ལོ་ལས། ལྷོ་ནང་ད་དེ་ནས་མར་ལས་མར་སྔོན་པོ་ལས་ཁྱིའི་ཤ། དམར་པོ་རེད། མ་བྱས་ཁྱི་ཤ་ཧ་གོ་རང་ང་ཚོ། ཡ། ནང་བྱང་ད་སྤང་ལས་དེ་ནས། སྤང་དམར་པོ་ལས་དེ་ནས་གླང་པོ་ཆེའི་ཤ་དཀར་པོ། སྤང་གི་ཚན་པ་གླང་ཆེན་ཤ་ལས་ཧ་གོ། བྱང་ཤར་ད་སྤང་ལས་རྟ་ཡི་ཤ་ལྗང་ཁུ་སྤང་གི་ཚན་པ། དབུས་སུ་བམ་དམར་པོ་ལས། དེ་ནས་ཧཱུྃ་ཁ། དམར་པོ་ཧཱུྃ་ལ་ཁ་བསྟན་པ་རེད་བ། ཁ་བསྟན་པས་དེ་ནི་མི་ཡི་ཤ། ཧཱུྃ་དང་ཡི་གེ་ནི་ཁོ་ནི་ཁ་སྤྲད་ཅིང་ཡི་གེ་གཉིས་ཡོད་ར་གཅིག་དེ་ལས་ཧཱུྃ་དང་བམ་གཉིས་ཡོད་ར་བ། ང་ཚོ་གང་ག་བདུད་རྩི་ལས་ཡང་མི་ཤ་ལས་ཧཱུྃ་དབུས་སུ་ཧཱུྃ་ཟེར་གི་རེད། ཤ་ལས་དབུས་སུ་ཧཱུྃ་ཟེར་གང་ག་ཧཱུྃ་ཧཱུྃ་ཟེར་གི་འདུག་བ། ཡིན་ཙང་ཟེར་ན་བམ་ཡི་གེ་བམ་ལས་སོགས་རེད། བམ་ཡུམ་བམ་དེ་ཡུམ་ལྔ་གི་ས་བོན་རེད། ད་ཡིན་ན་དེ་ལས་ཡུམ་ལྔ་གི་ས་བོན་དེ་རོ་ལངས་མ་གི་ས་བོན་དེ་ལས་ག་ཟེར་དགོས་རེད། འོ་ཧཱུྃ་ཡོང་གི་ཡོད་རེད། ཆོས་ཀྱི་ཟངས་རིན་པོ་ཆེ་དེ་ལས་སོང་ཧཱུྃ་ཡོད་རེད་ཟེར་གི་རེད། རེད་དེ་ནང་ཆོས་ལས་དེ་གསུང་བ་མ་རེད། གསུང་ཡག་དེར་དེ་ལས་རེད། ཁ་སང་ཞིག་ཡིད་ལ་ཁ་ཐུག་ལས། ཡོང་བྱས་སོང་ན་མིན་པའི་ངོ་ལ་ཨ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ་ཟེར། ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ་ཟེར་མཁན་ཅིག་ཡོད་རེད། དེ་ཨ་ལས་སོང་ནས་ཧཱུྃ་ལས་སོང་ནས་ཆད་ཡོད་མ་རེད་ཟེར། དེ་ལས་ཆད་ཡོད་མ་རེད་གསུངས། མ་རེད། ཧཱུྃ་གི་ཚན་པ་ཟེར་དེ་བ་དེ་རེད། ཨོཾ་ལས་བ་དེ་ཚང་དེ་ཤེས་སོང་ཟེར། དེ་ནང་ཆོས་ལས་དེ་འདྲ་ཁ་ཤས་དེ་འདྲ་ཟེར་མཁན་འདུག་དེ་ཡིན་ན། དཔེ་ཆ་གང་ན་ཡོད་མ་རེད། དེ་ཡིན་ན་དེ་ས་ཆུ་ཁུག་ཡོད་ཡིན་ཡིན་བྱས་བྱས། དེ་སྐད་ཅིག་ཟངས་རིན་པོ་ཆེ་དངོས་སུ་དེ་ནང་ཆོས་ལ་དེ་ཟེར་དགོས་རེད་ཟེར་ན་ང་ཨ་འཇོག་ཁུག་མ་སོང་། བ་བྱས་འགྲོ་ཡིན་གྱི་རེད་བ། ད་ཁ་ཤས་དེ་འདྲ་ཟེར་གི་ཡོད་རེད་ཟེར་གི་འདུག་དེ་ཡིན་ན་རོ་ལངས་མ་གི་ས་བོན་དང་། ས་བོན་དེ་ཧཱུྃ་བ་རེད། བཾ་བ་རེད། དེ་རེད། དངོས་གནས་རེད། བ་དེ་རེད། དེ་ཟངས་རིན་པོ་ཆེ་གསུངས་སོང་། དེ་རེད་དེ། འདི་ཡུམ་བཞི། ཡུམ་བཞི་དེ་བཞག་དུས། གཤིན་མོ་མ་མ་ཀི། དེ་ནས་ག་ས། སྒྲོལ་མ། དེ་བཞག་དགོས་ར་བ། རོ་མ་དངོས་སུ་བཞག་མ་རེད། དེ་རེད། བདུད་རྩི་རྣམས། བདུད་རྩི་རྣམས་མར་ཁུ་འཁྱིལ་བ་ལྟ་བུ། རེད་བ། ཕྱག་ན་དེ་ནི་པས། ག་ས་གོ་ད། རྒྱ་མི་གི། མ་ཐུབ་དཔེར་ན། ཕག་ཤ་རྡོག་རྡོག་ཤ་རྡོག་རྡོག་ཡིན་པ་ལ་ནང་ལོགས་ལ། རི་ཞིག་ལྟ་བ་བཟོས་ནས་བ་ཞག་ཆེ་ཆུང་ནས། འདི་ཚོ་རྒྱ་མི་ཁ་ལག་བཏང་སྟེ་འདི་བཟོ་གི་ཡོད་རེད་ཟེར་གི་འདུག་བ། དེ་ནང་བཞིན་ཉ་དེ་ཚོ་བོད་མི་གི་ཤ་ལང་ལང་ཟེར་དུས་ཚོད་ཀྱི་ག་ཚོད་ཟ་དེ་ཟ་དེ་ལང་ཚང་ཟ་ཡོད་ཟ་ཆུ་ཡོད། དེ་འདྲ་བཅག་གི་འདུག་ཟེར་གི་འདུག་བ། དེ་ནང་བཞིན་བཟོ་དགོས་རེད། ཨོ་དེ་རེད། དེ་འདྲ་བསམ་པ་དང་། ཕྱག་ན་ཁང་ཚད་ཀྱིས་ཚིག་པར་གཏོགས་ཀྱི་ཤི་ཡི་དབྱིངས་རང་གི་གཟུགས་མ་ཤོར་བ། ཤ་ཚིག་པ་གཏོགས་ནས་མ་གཏོགས་ཟ་ཆུ་ཆུ་ཟེར། དེ་ནས་ཡ་པགས་པ་ནས་ཀྱང་བཞག་ནས་ཟོས་ནས་མ་ཟོས་རེད་བ། སྲོག་དེ་ཡ་རེད། ང་ཚོ་ཁང་ལས་ནི་ཕར་བསད་ནས་ཕར་ཟོས་ནས་ནི་ཕར་ཟམ་པ་ཡ་སྦྱངས་ནས་ཡ་བཙན་ཡོང་བ། ཨོ་ཕ་ལས་དོ་དེ་ཟེར་ནས་ཡིན་གྱི་རེད་བ། ཨོ་དེ་ནས་ཟོས་ཤོག་ཟེར། དབུས་ཀྱི་རྫས་ནི་དྲི་ཆུ་མར་ཁུ་གཏོགས་པའི་དཀྱིལ་དུ་མི་ཡི་ཤ་གནས་པ། ལག་གཡས་ཀྱི་ ཞལ་ནས་ལྕེ་བྱས་ཧཱུྃ་དང་དེ་ནས་ག་དེ་ཁ་ལྕེ་བྱས། དྲི་ཆུ་དང་དེ་ནས་ག་ནས་དེ་དྲི་ཆུ་དེ་མང་དེ་དྲི་ཆུ་དེ་མར་ཁུ་ནང་བཞིན་མར་ཁུ་བླུགས་བཞག་རེད། དེ་ནང་ལ་ཤ་བཞག་ཡོད་ཟེར་ནས་པ་རེད་གི་རེད་བ། ད་ཡོད་ཀྱི་གཉིས་པོ་དེ་ག་ད་ཤ་གི་དེ་ལ་ཁ་ལྕེ་ཞིག་བཞག་དེ་འོ་ཡ། ད་དེ་གི་བཅུད་ཅེས་པ་དེ་སོང་། ཡ། དེ་ཡི་གེ། དེ་ནས་ག་རེ་ཁ་ནང་དུ། ཕྱོགས་མཚམས་ཀྱི་ཡི་གེ་རྣམས་ཁ་ནང་དུ་བསྟན་པ་ཐམས་ཅད་རང་རང་མདོག་ཅན་གྱི་བདུད་རྩི་འཛག་འཛག་པ། ག་རེ་ལམ་དཀར་པོ་ཡིན་ན་ག་རེ་རང་རང་གི་མདོག་ཅན་གྱི་བདུད་རྩི་འཛག་ནས་བདུད་རྩི་འཛག་ནས་ཕྱིར་རྣམ་པ་འཛག་བཞིན་པ་འབབ་བཞིན་པ་ཞིག་བསམ། ཡི་གེ་ཁྱད་དང་རྫས་ལ་མ་ནོར་བ། ཁྱད་ཀ་དང་མ་རྫས་དེ་ལ་མ་ནོར་བ་ཡི་གེ་བཟོ་བ་བཟོ་བ་དེ་འདྲ་ཞིག་བསམ་པ་བཏང་ཤོག་རྫས་ལ་ཐིམ་པའི་ཚུལ་གྱིས་ཐིམ་པའོ། དེ་རེད། བ་ད་དེ་བཅུད་ཅེས་པ་རེད་སོང་། རེད་བ། བཅུད་ཅེས། ད་བྱིན་གྱིས་བརླབས་པ་ཅེས་པ་རེད། ད་བྱིན་གྱིས་བརླབས། བྱིན་གྱིས་བརླབས་ཡ་དེ་ག་རེ་ཟེར་ན། དེ་གསུམ་རེད། བྱིན་གྱིས་བརླབས་པ་ལ་གསུམ་རེད། སྤྱན་སྦྱང་བ། ནན་ཏན་བསྟོད་པ། མ་བུ་སྤེལ་བ། རེད་བ། ཧཱུྃ་གིས་སྤྱན་སྦྱང་ར། ཧཱུྃ་གིས་ག་དུ་སྤྱན་ར། ཨོ་ག་ད་བདུད་རྩི་གཏོར་བར་བྱེད། ཡོན་ཏན་རེད། སྤྱན་སྦྱང་བ་དེ་ཧཱུྃ་གིས་སྦྱང་། བསྟོད་པ་དེ། ཡོན་ཏན་བསྟོད་པ་དེ་བསྟོད་པ་ཟེར་ཡ་བསྟོད་པ་དེ་ཡོན་ཏན་མེད་པ་ཟེར་ཡ་དེ་བསྟོད་པ་དེ་ཨཱ་གིས་བྱེད། མ་བུ་སྤེལ་ཡ་དེ་ཨོཾ་གིས་བྱེད། འོ་ན་ཨོཾ་ཨཱཿ་གསུམ་དེ་གིས་སྦྱང་བ་དང་། དེ་ནས་ཡོན་ཏན་བསྟོད་པ་དང་དེ་ནས་སྤེལ་བ་ཟེར་ཨོཾ་ཨཱཿ་གསུམ་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཧཱུྃ་དེ་གིས་སྤྱན་སྦྱང་ཡ་དེ་ག་རེ་ཟེར། ཧཱུྃ་དེ་ནི་མི་བསྐྱོད་པའི་ཐུགས་རྡོ་རྗེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཙོ་བོ་དེ་ཡིན་པ་རེད། དེ་གི་ངོ་བོ་ཧཱུྃ་ཡིན་པ་རེད། དེ་དང་བདག་མེད་རྟོགས་པའི་ཤེས་རབ་ཆོས་ཀྱི་དབྱིངས། ཆོས་དབྱིངས་ཡེ་ཤེས་དེ་བདག་མེད་རྟོགས་པའི་ཤེས་རབ་ག་རེ་ཟེར་གི་རེད་བ། སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ཆ། སྟོང་པ་ཉིད་རྟོགས་པའི་ཆ་ནས་དེ་ཆོས་དབྱིངས་ཡེ་ཤེས་ཟེར་གི་རེད་བ། སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་གི་ངོ་བོ་ཧཱུྃ་ཡིན་ཞེས་པ་རེད། ཧཱུྃ་དེ་གིས་རྐྱེན་ཐམས་ཅད་སེལ་ཐུབ་ཀྱི་རེད། ག་རེ་ཟེར་ན་བདག་མེད་རྟོགས་པའི་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་གིས་ཉོན་མོངས་ཐམས་ཅད་རྩ་བ་ནས་བྱུང་ནས་ཤེས་ཐུབ་ཀྱི་རེད། ག་རེ་ཡིན། ཨོ་ཉོན་མོངས་ཀྱིས་དེ་ཡིས་བསྐྱེད་ནས་དེ་ནི་རྗེས་དང་དྲི་མ་ཡོད་རེད་མ་གཏོགས། ཉོན་མོངས་ཀྱིས་མ་བསྐྱེད་པར་དྲི་མ་སྐྱེ་ཡོད་པ། ཉོན་མོངས་ཀྱི་རྒྱུ་དྲི་མ་བཏང་བའི་རྩ་བ་ནས་དབང་ཐོབ་ན་ཧཱུྃ་གིས་དེ་ནི་ག་ཚོད་དེ་ནི་སྤྱན་སྦྱང་ཐུབ་ཀྱི་རེད་བ་ཟེར་དེ་ཚུལ་ཡོད་རེད། དེ་རྒྱུ་མཚན་ཡོད་སྟངས་ཅི་རེད་སོང་བ། ཡི་གེ་ཨཱཿ་དེ་གསུང་རྡོ་རྗེ་འོད་དཔག་མེད། གསུང་རྡོ་རྗེ་འོད་དཔག་མེད་གསུང་དེ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུང་གསུང་བ་ལ་བརྟེན་ནས་གསུང་ལ་བརྟེན་ནས་དེ་ནི་ཡོན་ཏན་གཅིག་དགོས་ཀྱི་ཡོད་རེད་བ། ང་རང་ཚོ་སློབ་སྦྱོང་ག་རེ་བྱས་ན་བླ་མའི་ཞལ་ནས་གསུངས་ནས་གསུང་དེ་ཉན་ནས་དེ་ནི་ག་ཚོད་དགོས་རེད། རྟོགས་པ་རྒྱུད་ལ་གཅིག་དགོས་ཀྱི་ཡོད་རེད་བ། དེ་དང་ཨཱཿ་དེ་གིས་བདུད་རྩི་སྦྱར་བ་ཡོན་ཏན་ཕར་སྦྱར་ཐུབ་ཀྱི་ཡོད་རེད། གསུང་རེད་བ། བདུད་རྩི་རེད་བ། ཨོཾ་དེ་གིས་ག་རེ་ཟེར་ན། ཨོཾ་དེ་ནི་རྣམ་སྣང་དག་པ་རེད། རྣམ་སྣང་ནི་ཕུང་གཟུགས་པོ་རྣམ་པར་དག་པ་དག་ཆ་རེད། གཟུགས། འོ། དཔེར་ན་གཟུགས་ཡོད་ཚད་གང་ག་གཟུགས་རྣམ་པར་དག་པའི་དག་ཆ། དཔེར་ན་ད་ཟེར་བ་རེད། ད་ཕུང་པོ་ལྔ་ཡི་ནང་ནས་ཆེ་ཤོས་དེ་རགས་ཤོས་དེ་གཟུགས་རེད་བ། གཟུགས་ཀྱི་ཕུང་པོ་རེད་བ། རྒྱ་ཆེ་ཤོས་དེ་གཟུགས་ཀྱི་ཕུང་པོ་དེ་རེད་བ། དེ་དང་ཁོ་གཟུགས་ཀྱི་ཕུང་པོ་དེ་རྣམ་པར་དག་པའི་དག་ཆ་ཨོཾ་རྣམ་སྣང་ཡིན་ཙང་རྣམ་སྣང་གི་ས་བོན་ཨོཾ་དཀར་པོ་ཡིན་ཙང་བས། ཟད་རྒྱུ་མེད་པ་རྒྱ་ཆེན་པོ་སྤེལ་བ་སྤེལ་ཐུབ་དགོས། དེ་ག་ནང་བཞིན་ང་རང་ཚོ་འདི་བྱེད་དགོས་ར། དཔེར་ན། འོ། དཔེ་ཆ་རབ་གནས་བྱས་ནས་འོད་དཔག་མེད་ལ་བྱེད་དགོས། གསུང་ཡིན་ཙང་དེ་རེད། མཆོད་རྟེན་ལ་འདི་ཚོ་ཡིན་ནས་མི་བསྐྱོད་པ་ལ་བྱེད་དགོས་ཡ་དང་། འོ་ཁང་པ་དང་དེ་ཚོ་རབ་གནས་བྱེད་དགོས་ན་རྣམ་སྣང་ལ་བྱེད་དགོས་ཡ་དེ་ཚོ་ཅི་སྲིད་དེ་རེད་གོ་ཡ། འོ་དེ་འདྲ་བྱས་ཡིན་ན། དེ་ཨོཾ་ཨཱཿཧཱུྃ་གསུམ་ཅེས་སྦྱང་བ་དེ་དགོས་ཡ་དེ་དེ་ཡིན། དེ་ངེས་སོང་ན་དེ་ནི་ག་ཚོད་རེད། ཨོཾ་ཨཱཿཧཱུྃ་ཟེར་དུས་ཙང་ཨོཾ་ཨཱཿཧཱུྃ་དེ་ཡག་པོ་ཅིག་ཡིན་པ་རེད། དེ་སྔ་མོ་འདི་ཚན་རྩིས་པ་ནས་ཅིག་འདྲ་དེ་བས་ཀྱང་སྡུག་ག་ཏོ་ཏོ་ཆེན་བརྒྱད་རེད་ས། དེ་ཁོ་གཏོར་མ་དེ་གསེར་སྐྱེམས་གཏོར་མ་ཟ་ཤོར་ཡིན་ཟེར་བ། དེ་ཟ་ས་ཡ་ལས་མེད། དེ་ཨོཾ་ཨཱཿཧཱུྃ་ཟེར། དེ་ཨ་ཚོ་གཏོར་མ་རེད་ས་ར་ཟེར་ཅིག་ལོས་ཡིན་ཟེར་བ། དེ་ཨོཾ་ཨཱཿཧཱུྃ་རྒྱ་གར་ནས་ཨོཾ་ཨཱཿཧཱུྃ་ཟེར་མཁན་དེ་ག་རེ་བྱས་ཡོང་རེད། ཨོཾ་ཨཱཿཧཱུྃ་ཟེར་དག་གི་རེད་མི་ཟེར་བཤད་ཡིན་ར། ཨོཾ་ཨཱཿཧཱུྃ་ཟེར་རྒྱ་གར་ནས་ག་ནས་བཤད་ཡོང་གི་ཟེར་ལོས་རེད་ཟེར་བཤད་ཡོང་བ་དེ་ཡིན་ཟེར་ནས། སྣང་ཐོག་མེད་ནི་རེད་གི་རེད། འོ་ན་དེ་སྦྱང་ཐོག་དེ་འདྲ་ཡིད་ཆེས་ཡོད་ནི་ཡང་འགྲིག་གི་རེད། དེ་ཡིན་ནི་ཡིད་ཆེས་མེད་ན་ཡང་དེ་འདྲ་རྩོད་པ་རེད་འགྲིག་རེད་བ། ཁོ་དེ་འདྲ་རེད། ཨོཾ་ཨཱཿཧཱུྃ་རྒྱ་གར་ལ་རྩ་བ་ཆེན་པོ་ཞེ་པོ་ཅིག་དེ་ག་རེ་བྱས་ས་རེད་ཟེར། དེ་ལ་ཨོཾ་ཨཱཿཧཱུྃ་ནས་ད་ནས་བྱས་ནི་མི་གཙང་ཐམས་ཅད་སྦྱང་ཐུབ་ཀྱི་ཡོད་རེད་བ། དེ་དང་འདི་ང་རང་ཚོ་བདུད་རྩི་ལྔ་དང་ཕྱག་ལྔ་དེ་བདུད་རྩི་རིལ་བུ་ལས། ཆོས་ལུགས་ཡིན་མིན་སུ་ཡིན་ནི་ཕྱག་དངོས་གནས་དྲང་གནས། ད་ལྟ་བཤད་པ་ནང་བཞིན་ཆེ་ཆུང་ཕར་ཞོག་བྱང་སེམས་དཀར་པོ་ཆུ་ཆུ་ཆེ་ཆུང་གང་ག་མཛད་གཅིག་ཡོད་རེད། དེ་བཅུ་ནི་འགྲུབ་ཡོད་རེད། དེ་དང་། དེ་བཟོ་ནས་དེ་དངོས་གནས་དྲང་གནས་ཀྱི་བདེ་སྟོང་དབྱེར་མེད་ལ་སྦྱང་ཐུབ་མཁན་ཅིག་ཡིན་ན་ཡང་འགྲིག་ཡོད་རེད། དེ་སྦྱང་ཐུབ་མཁན་མེད་ཡིན་ན་ང་རང་ཚོ་ད་ནི་ངན་སོང་སོགས་ལ་སྐྱེ་ཡག་མ་གཏོགས་ག་ཡོད་མ་རེད། ཁོ་མི་གཙང་བ་རེད། དེ་ཧ་ལས་བྱིན་གྱིས་བརླབས་ཐུབ། དེ་ཐོག་ནས་འོ་ན་དུག་ལོ་དུག་བླུགས་ནས་དེ་བྱིན་གྱིས་བརླབས་ནས་དེ་དུག་མ་ཆགས་པ་བཟོ་ཐུབ་ན་དེ་བཟོ་དེ་ག་རེད་བ། དེ་ང་རང་ཚོས་དེ་འདྲ་བྱེད་ཀྱི་ཡོད་མ་རེད། བྱང་སེམས་དཀར་མོ་ཚེ་ལ་ལྕེ་གང་དང་། དཀར་མོ་ཚེ་ལ་དེ་ནས་ཙན་དན་དཀར་མོ་རེད། དེ་ནས་ཛ་ཏི་ཕྱག་ལྔ་ལ་ཛ་ཏི་དང་དེ་ཚོ་བསྲེས་ནས་མང་པོ་ཅིག་བཟོས་ནས་དེ་ནས་བྱིན་རླབས་སྒྲུབ་རིལ་བུ་སྒྲུབ་སྒྲུབ་ཡག་ཅིག་ཡོད་རེད། ནང་བཞིན་བཞིན། དཔེ་ཆེན་བཟང་ཆོས་ཅན་རིགས་སྒྲུབ་པ་ནས་བཟུང་སྟེ། དེ་གི་དེ་རྒྱུད་སྡེ་དང་མ་དེ་སང་གདམས་ངག་དང་དེ་གོ་ཅི་ཡོད་རེད་ཟེར། བདུད་རྩི་རིལ་བུ་ཐིག་དགོས་པ་རེད། ཟེར་ལུགས་གཞན་གྱིས་བདུད་རྩི་བྱེད་པ་ནན་ཏན་སྤྲད་རྒྱུ་ཡོད་མ་རེད་ཟེར་དེ་འདྲ་ཞིག་ལ་དགོངས་པ་རེད་མ་གཏོགས། ཁོ་ཚོས་དེ་བྱིན་རླབས་རྩ་བ་ཆེན་པོ་རེད་དེ། ཉོན་མོངས་དང་བཀའ་བརྒྱུད་ལ་དེ་ནི་ག་ཚོད་ཕྲག་དོག་བྱེད་པ་མ་རེད། དེ་ཁ་ཤས་དེ་ཕྲག་དོག་བྱས་བཞག་ཨེ་ཅེ་བ་མོ་ཁོ་ར་དེ་ནི་ཞེ་དྲག་ལབ་ཡོད་རེད་བ། དེ་ཁོ་རང་ཚོ་གནད་འགག་ཧ་མ་གོ་རེད། འོ་ཡ། དེ་ཡོད་རེད། དེ་ཡོད་ན་དེ་ནི་ང་ཚོ་ཕན་གྱི་ཡོད་མ་རེད། དེ་དེང་སང་ཡོད་མེད་ནི་མི་ཤེས་རེད་བ། ས་བཅད་སྟོང་བཞི་ཟེར་མཁན་དེ་ཅིག་འཇོག་རྒྱུ་ཡོད་རེད། ཁོ་ཚོ་དེ་ནི་ཕར་ཕྱིན་དེ་དེ་ཡོད་རེད་ཟེར་གྱི་ཡོད་རེད། དེ་མ་གོ་ག་ཚོད་བར་འདི། ཁ་མོ་དེ་འགྲོ་ལ་དེ་ཡིན་ཟེར་བ་དེ་བྱང་སེམས་དཀར་མོ་དངོས་གནས་ད་ནས་བྱང་སེམས་དཀར་པོ་དམར་པོ་ཡོད་རེད། དེ་ཚོ་ཕྱི་ཤ་ཕག་ཤ་བ་དེ་ཚོ་གང་ག་བཟོས་ནས་དེ་རིལ་བུ་མང་པོ་ཅིག་བསྡུས་ཡོད་པའི་སྐད་ཆ་རེད། མི་འདྲ། དེ་ནི་ཁོ་རང་ཚོ་རྟོགས་པ་ཆེན་པོ་འདྲ་ཚོ་ཐོབ་ཡོད་ནི་གང་ཤེས། ད་དེ་འདྲ་ཡོད་རེད་ཟེར་གྱི་ཡོད་རེད། ང་རང་ཚོ་ནང་ཆོས་རིག་པ་དེ་གང་བྱེད་མཁན་བླུག་གི་ཡོད་མ་རེད། དེ་བླུག་ནས་དམ་ཉམས་དམ་སྲི་འགྲོ་ཟེར་མཁན་དེ་ཅིག་འགྲོ་གི་ཡོད་རེད། ཁྱད་པར་གཙང་མ་བྱེད་དགོས་ཡ་རེད། དེ་ང་རང་ཚོ་ག་ནས་བྱེད་པ་རེད། རྒྱུད་སྟོད་སྨད་དང་དེ་སྟོང་བཀྲ་ཤིས་ལྷུན་པོ་དང་དེ་ནས་མར་བརྒྱུད་པའི་ཕྱག་ལེན་བླ་མ་སྐྱེས་ཆེན་དམ་པ་གི་དང་བཅས་རེད་པ། གཏེར་ཆེན་ཚངས་རྡོ་རྗེ་དང་རྫོགས་བྱ་ལས། གཏེར་ཆེན་ཚངས་རིན་པོ་ཆེ་རྫོགས་བྱ་ལས་མང་པོ་ཡོད་རེད་པས། དེ་གི་རྗེས་དང་ལ་བ་ཡོད་ན་དེ་ཕ་པི་ནི་མ་མ་མ་བཟོ་ཚོ་ནི་དེ་ནས་ཡག་པོ་ཡོད་རེད། དེ་རྗེས་མ་རྫོགས་སོང་ནི་ང་རང་ཚོ་ཡང་མེད་ངེས་ད་ཆགས་འགྲོ་གི་རེད་བ། དེ་འདྲ་བཟོ་ད་ལྟ་ཡོད་རེད་བ་ཡ། དེ་ཚོ་ཨ་རག་དང་དེ་བླུགས། དེ་ནས་ས་སྐྱ་གི་བདུད་རྩི་ཛབ་བདུད་གསུང་གི་ཡོད་རེད། དེ་ཡོད་ན་འགྲིག་གི་རེད། རྣལ་འབྱོར་མ་ལ་གཞན་ལ་འགྲིག་ཡོད་མ་རེད། འོ་དེ་ནང་ཆོས་ཀྱི་བླུགས་ཡག་གི་འོ་དེ་རེད། ང་རང་འོ་དེ། འོ། དེ་ནི་ང་རང་ཚོ་ཤ་ལས་རྣམ་པ་སྒོམ་རེད་བ། དེ་སྒོམ་དགོས་ཡག་རེད། འོ་ན་ཆ་ཤ་དང་གླང་ཤ་དང་སྤང་དེ་ཚོ་སྒོམ་དགོས་ཡག་ག་རེ་རེད་ཟེར་ན། དེ་ཡེ་ཤེས་མི་བྱེད་དེ་དགོས་ཡག་ག་རེ་རེད་ཟེར་ན། དཔེར་ན། དེ་དགོས་ཡག་དེ། འོ་དཔེར་ན་རྣམ་པར་སྣང་མཛད་ཟེར་མཁན་དེ། གཏི་མུག་དག་པའི་དག་ཆ་ཡིན་པས། གཏི་མུག་ཕར་བཅོམ་པའི་རྟགས་རེད། གཏི་མུག་བཅོམ་པའི་རྟགས་ལ་དེ་ནི་ག་ས་བ་ལང་གི་ཤ་དེ་ཚོ་དེ་གླང་ག་ས་རྣམ་སྣང་གི་ཚང་མས་བཅད་དགོས་ཡག་ག་རེ་སོང་། བ་ལང་དེ་གཏི་མུག་ཤིན་ཏུ་ཆེ་བ་ཅིག་ཡིན་པ་རེད། བ་དེ་ཚོ་ཕར་འཇོམས་ཐུབ་པའི་ནུས་པ། བ་ད་ཁྱི་དང་སེར་སྣ་ཆེ་བ་དང་། དེ་ནས་ག་ས་གླང་པོ་ཆེ་ཆགས་པ་ཆེ་བ་དང་། བ་དེ་ནས་སྟག་གི་སེར་སྣ་ཆེ་བ་ལ་སོགས་པ། ཁྱི་དེ་ང་རྒྱལ་ཆེ་བ་ལ་སོགས་པ། བ་དེ་འདྲ་ཡིན་ཙང་རིན་ཆེན་འབྱུང་ལྡན་གྱིས་ཁྱི་ཤར་བཅད་ང་རྒྱལ་འཇོམས་པར་བྱེད། ག་ས་ག་རེ་གླང་པོ་ཆེ་ཆགས་པ་ཆེན་པོ་ཡིན་ཞེ་དྲག་ཡིན་ཙང་འོད་དཔག་མེད་ཀྱིས་ཆགས་པ་འཇོམས་པར་བྱེད་ནུས་པ་ཡིན་པ་དང་། རྟ་དེ་བས་སེར་སྣ་དང་ཕྲག་དོག་ཆེན་པོ་ཡིན་ཙང་དེ་ནི་ག་ད་དོན་ཡོད་གྲུབ་པ་བྱེད་པ་དང་། བ་དེ་འདྲ་བ་དེ་འདྲ་གི་ཆ་ནས་འདུས་བྱས་འདུས་བྱས་དང་སྦྱར་ནས་དེ་བཞག་རེད་མ་གཏོགས། དེ་ནང་འཇིག་རྟེན་ནང་ཡང་ཡིན་ན་དེ་འདྲ་གི་དེ་མི་གཙང་བ་དང་སྡུག་ཤོས་བརྩི་གི་ཡོད་རེད། འོ་ཡ། དེ་འདྲ་ཡོད་པས་ནི་བདེ་སྟོང་སྔགས་ཀྱི་དེ་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རྒྱུད་ལ་སྐྱེས་ན། དེ་འདྲ་ཡང་དེ་མོ་ག་ས་མི་གཙང་བ་ལ་དེ་ཚོ་ཡང་བདུད་རྩི་ལ་སྦྱར་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་ད། སྦྱར་ཐུབ་ཀྱི་ཡོད་རེད། ནུས་པ་དེ་འདྲ་ཡོད་རེད་ཟེར། ད་ལྟ་རང་ང་རང་ཚོ་མོས་པ་བྱེད་རོགས་ལས་དང་པོ་བ་དེ་འདྲ་ཞིག་དངོས་གནས་དང་ས་ན་ཤི་ས་ན་དེ་ཚོ་སྦྱར་ཐུབ་ཀྱི་ཡོད་མ་རེད་ཤི། ག་ཚོད། ང་རང་ཚོ་རྟོགས་པ་ལ་མཉམ་པའི་བྱེད་དགོས་ཀྱི་ཡོད་རེད་བ། རྒྱུད་སྔ་ན་བཤད་ཚད་གང་ག་ང་རང་ཚོ་ལག་ལེན་བྱེད་ཀྱི་ཡོད་མ་རེད། ག་ས་དེ་ཡར་དུ་སླེབས་ནས་བྱེད་དགོས་རེད། ནི་ཁོ་རང་ཚོ་དེ་དང་གཞི་མེད་སོགས་ལ་རྒྱུད་ནས་བཤད་ཚད་དེ་ག་རང་ཆགས་བཞག་རེད། བུད་མེད་ཡང་བྱེད། རྟོགས་པ་སླེབས་ནས་འདྲ་མ་སླེབས་འདྲ་བུད་མེད་བྱེད་ཆོག་གི་རེད། ཆང་འཐུང་ཆོག་གི་རེད་ཟེར་གྱི་ཡོད་རེད་བ། བཀག་འདུག་མ་རེད་ཡོད་ཡོད་དགོས་རེད་ཟེར་གྱི་ཡོད་རེད་བ། དེ་ངས་བཤད་པ་ནང་བཞིན། དཔེར་ན་ནད་པ་ཚ་བ་ནད་པ་ན་སོང་ན་ཤ་མ་ཟ་ཟེར་གྱི་རེད། རེད་བ། ད་ཚ་བ་དེ་དྲག་ནས་ཚ་མེད་བསྟེན་བསྟེན་བསྟེན་ཚ་མེད་བསྟེན་གྲང་བསྟེན་ཚ་བ་དེ་དྲག་སོང་ན་རླུང་རེད་འདུག་བ་རེད། དེ་དུས་ཡང་ཤ་ཟ་དགོས་ཀྱི་ཡོད་རེད། དང་པོ་ཤ་ཟ་ནི་ནད་ཁ་ཤས་རེད། ད་ག་ནང་བཞིན་ང་རང་ཚོ་ལས་དང་པོ་བ་སྐབས་སུ་དེ་འདྲའི་བདུད་རྩི་ལྔ་དང་ཤ་ལྔ་ལ་དེ་ཚོ་སྐྱོན་འགྲོ་ན་སྲོག་ལ་ཉེན་ཁ་ཡོད་རེད། བདུད་རྩི་བྱེད་ཐུབ་ཡོད་རེད། དངོས་གནས་དྲང་གནས་ཀྱི་བས། དངོས་གནས་དྲང་གནས་ཡར་ཚད་སླེབས་སོང་ན་དེ་ནི། ག་ས། ཐམས་ཅད་པའི་བདུད་རྩི་ལ་སྦྱར་ཐུབ་མཁན་དེ་འདྲ་ཡིན་ན། དེ་རྟོགས་པ་ག་འདྲས་སླེབས་དགོས་རེད་ཟེར་སྟོང་ཉིད་རྟོགས་དགོས། བྱང་ཆུབ་སེམས་རྒྱུད་སྐྱེ་དགོས་རེད། ཨ་ཅག་ཅང་རེད་བ། སྔགས་ལ་ཞུགས་ནས་དེ་ནི་བསྐྱེད་རིམ་མཐར་ཕྱིན་དགོས། བསྐྱེད་རིམ་མཐར་ཕྱིན་ནས་ལུས་དབེན་མཐར་ཕྱིན་དགོས། ལུས་དབེན་མཐར་ཕྱིན་ནས་སེམས་ཉིད་ཀྱི་རྟོགས་པ་རྒྱུད་ལ་སྐྱེ་དགོས་དུས་དེ་ནི་གང་ག་སྦྱར་ཐུབ་དགོས་རེད། དེ་འདྲའི་དེ་ཙང་སླེབས་དུས་དེ་ནི་ག་རེ་སེམས་ཉིད་རྟོགས་པ་རྒྱུད་ལ་སྐྱེ་ཡག་གི་ཆེད་དུ་དེ་ནི་གྲོགས་སུ་འགྲོ་དགོས་རེད། ད་བར་དུ་དུག་པའི་བར་ཆད་བྱེད་འདུག་གི་རེད། ད་དེ་དང་ངས་འོ་དེ་རེད་བ། དེ་ལས་མ་སླེབས་གོང་ནས་ཆུང་ཆག་དེ་ནི་འཇུ་ཡོད་མ་རེད། ཡ་ཡ། དེ་འདྲ་རེད། ཡིན་ཙང་ད་དེ་རེད་སོང་ཨ། ད་ག་རེ་སོང་ད་དེ་རེད་སོང་ཨ། ད་བཞི་པ་བྱིན་གྱིས་བརླབས་པ་རེད་བ། དེ་སོང་ཨ། དེ་ནས་རང་གི་ཐུགས་ཀའི་བཾ་ཡིག་ལས་འོད་ཟེར་འཕྲོས། རླུང་དཀྱིལ་གྱི་བ་དན་ལ་ཕོག་པས་ད། རང་གི་ཐུགས་ཀའི་བཾ་ལས་རླུང་གི་བ་དན་ལ་ཕོག་རླུང་དུ་གཡོགས་མེ་འབར། ཐོད་པའི་གདན་ལ་བཞུ། དེ་བཞུ་ནས། ཐོད་པ་ནང་ད་ཤ་ལྔ་དང་བདུད་རྩི་ལྔ་ཡོད་རེད་བ། དེ་ཚོ་མར་བཞག་གོ་ནང་ཡང་མ་གི་ཐུ་འདི་འདི་ལ་གཅིག་རང་ག་ན་དེ་ནས་མ་ཁ་བཀུག་ནང་ཡིན། ད་རླུང་དེ་གཡོགས་ནས་མེ་དེ་མེ་དེ་ཚོ་དང་འབར། དེ་ནས་ཐོད་པ་དེ་དང་ནི་དེ་ནས་ཕྱག་དང་དེ་ཚོ་གང་ག་པ་དེ་ནས་ཐུབ་པ་བསྐོར་ནང་ཡིན་པ་གོ། དེ་དུས་དེ་བསམ་པ་བཏང་བ་རེད་བ། རླུང་གིས་བ་དན་གཡོས་པས། བ་དན་བསྐྱོད་དེ་རླུང་གཡོས་མེ་ཁྱེར་འབར་བ་ལས། ཐོད་པའི་ནང་གི་རྫས་དང་ཡི་གེ་རྣམས་ཞུ་སྟེ་ཟེར། ཐོད་པའི་རྫས་དང་ཡི་གེ་གང་ག་ཞུ་ནས་ཡང་བྲིས། ཁ་དོག་དམར་སེར་གྱི་རེད། ཇ་ནང་ཡིན། དམར་སེར་གྱི་རྣམ་པ། ཁུ་བས་དེ་ནས་རེག་བྱ་བདེ་བ་ཚ་བ། ཚེ་ཚན་ཚེ་ཚ་པོ་ཚ་བ་བྱས་ཏེ། ཁ་དོག་དེ་ནི་རོ་ནུས་པའི་སྤྱན་ཐམས་ཅད་སྦྱང་བར་བསམ་བ་དེ་རེད། ཁ་དོག་རོ་ནུས་ཀྱི་སྡུག་པའི་སྐྱག་པ་དྲི་མ་དང་དེ་ཚོ་རྒྱུན་ནས་མེད་པ། སྤྱན་ནི་ཐམས་ཅད་པ་གསལ་བ་དེ་འདྲ་རེད་སོང་བསམ། གཉིས་པ་ནི་ས་དང་ཞུ་དེ་ཞུ་ནི། སྟེང་གི་བར་སྣང་གི་ཡི་གེ་ཧཱུྃ་དཀར་པོ་ཅིག་རེད་བ། ཧཱུྃ་དཀར་པོ་ཅིག་མགོ་ཐད་དུ་བལྟས་པ་ཅིག་ཡོང་། དེ་ཡོངས་སུ་གྱུར་པ་ལས་དེ་ནས་བདུད་རྩི་རང་བཞིན་གྱི་གོས་ཊམ་ཀ་གོས་ཊམ་ཀ་དཀར་པོ། བདུད་རྩི་རང་བཞིན་བྱང་སེམས་དཀར་པོ་རང་བཞིན་གྱི་རྣམ་པ་ཅན་ཞིག་ཡིན་པ་ལ། དེ་ནི་ཆར་པ་ང་རང་ཚོ་རྒྱ་གར་ཆར་པ་ཞིག་གཏོང་དུས་དེ་དཀར་པོ་ཕྱི་ལས། གོས་ཊམ་ཀ་དེ་ནང་བཞིན་འོ་མ་བྱང་སེམས་དཀར་པོ་དེ་དེ་མ་མགོ་ཤུགས་པོ་ཡོད་པ་རེད། དེ་ག་ས་རླངས་པ་དེ་ཡོད་ཁོས་དེ་ནི་མར་ཟགས། མར་ཟགས་ཏེ་གཡས་སྐོར་སྐོར་ར་ལོངས་སོང་དེ་ག་ས་རྒྱ་མཚོ་དེ་ན་འདྲེས། འདྲེས་ནས་ག་ས་ཆུ་དེ་ན་འདྲེས་མགོ་བོ་ཐ་དེ་ནས་འདྲེས་ནས་ཁོ་ཡང་རྫས་རླངས་པ་ཕོག་པས་སྐད་ཅིག་གིས་ཞབས་འོག་ཐོད་པར་ལྷུང་ནས་རྫས་རྣམས་སྔོ་ཆེ་ཡི་མདོག་ཅན་དུ་དཀར་པོ། ང་ཡང་དེ་གི་མར་ཞི་ཞི་ལ་ཡིན་པ་དཔེར་ན་ག་ས་བྱ་ནང་ལས་མར་བཅུག་པ་ནང་བཞིན་ཞིག་ལ་ཁོ་དེ་ལ་མར་ཟགས་གཡས་སྐོར་སྐོར་ར་སོང་དུས་ད་དེ་ཁ་དོག་དམར་སེར་ཡོད་པ་ད་ཁ་དོག་འོ་མ་ནང་བཞིན་པ་དཀར་པོ་རེད། ད་དེ་ཚ་པོ་ཡོད་པ་སེར་པོ་རེད། སེར་པོ་ཆར་པ་དང་བླུགས་ནས་ཡག་པོ་ནང་བཞིན་སེར་པོ། ད་དེ་རོ་དེ་ཚ་བ་རེད། ཁ་ཚིག་རེད། ད་དེ་མངར་བ་དེ་མངར་བ་དེ་ཉིད་རེད་སོང་ཙང་། འོ་དེ་རེད། ཐོད་པར་ལྷུང་ནས་རྫས་དང་སྔོ་ཆེ་མདོག་ཅན་དུ་སྦྱར་ཡོད་པ་དེ་རེད། མགོ་ཐོག་དེ་སྐད་ཅིག་གིས་ཞབས་འོག་ནས་རྫས་ཐམས་ཅད་སྔོ་ཆེ་མདོག་ཅན་སྔོ་ཆེ་དཀར་པོ་ཡོད་རེད་བ་དེ་མདོག་ཅན་དུ་བྱ། རེག་བྱ་དཀར་པོ་བསིལ། རེག་བྱ་བསིལ་བ་རང་བཞིན་དུ་བྱ་བར་བསམ། གསུམ་པ་དེ་ཡི་སྟེང་དུ་ཟེར། པ་ཆེད་དུ་ཡི་གེ་ཨ་དཀར་པོ། ཨོཾ་དཀར་པོ་དེ་ལ་ཨ་ཨ་ཨི་ཨ་རི་ཟེར་དབྱངས་དཀར་པོ་སྐར་མ་13། དབྱངས་གསལ་གྱི་ཕྲེང་བ་སྐར་མ་13བང་བྱས་ནས་དེ་གོང་ལ་ཡོད་བསམ། སྟེང་དུ་ཡིག་ཕྲེང་ལ། ཡིག་ཕྲེང་ལ་དབྱངས་གསལ་བྱེད་ཀྱི་ཡི་གེ་གཉིས་སྤེལ་ཡོད་ཟེར་བ། སྤེལ་ནས་མགོ་ཨོཾ་དང་མཇུག་ཧཱུྃ་ཧཱུྃ་ཕཊ་ཕཊ་ཡོད་པས། ཁམས་དྲི་འོ་མའི་དཀར་དམར་མཐིང་གསུམ། མདོག་ཅན་སུམ་བརྩེགས་སུ་གནས་པ་ལས་དེ་རེད། ད་སུམ་བརྩེགས་གནས་དང་ཨོཾ་ཨཱཿཧཱུྃ་སུམ་བརྩེགས་ཡོད་རེད་བ། དཀར་པོ་དམར་པོ་སྔོན་པོ་ཞེས་པ་དེ་བཞིན། དེ་རེད་སོང་ཙང་། དེའི་སྟེང་དུ་ཡོད་སོང་སྟེ། འོ་ཡ། གནས་པ་ལས། འོག་རིམ་ནས་འོག་ནས་རིམ་དུ་དེ་ནི། གཡས་གཡོན་ནས་རང་རང་གི་མདོག་ཅན་འོད་ཀྱི་རྣམ་པར་བསྡུས་ནས་ཡི་གེ་ཨོཾ་དཀར་པོ་ལ་ཐིམ། ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་ཡི་གེ་གསུམ་དུ་ཁྱབ་པས་དབྱངས་གསལ་ལ་ཚ་ཐིམ་ལས་ཨོཾ་དཀར་པོ་ཨཱཿ་དམར་པོ་གསུམ་དུ་རེད། དེ་གསུམ་དུ་བརྩིགས་པ་ལ་བརྟེན་ནས་ཡར་བརྩིགས་ནས། ཨོཾ་དཀར་པོ་ཧཱུྃ་སྔོན་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་དུ་བརྩིགས་ནས་བརྩིགས་པ་ལས་མདོག་ཅན་གྱི་རང་འོད་ཟེར་དཔག་ཏུ་མེད་པ་འཕྲོས། དེ་གསུམ་ལས་ཨོཾ་དཀར་པོ་ལས་འོད་ཟེར་འཕྲོས། སྐུ་རྡོ་རྗེ་ཐམས་ཅད་སྤྱན་དྲངས། ཧཱུྃ་ཨཱཿ་ལས་འོད་ཟེར་དམར་པོ་འཕྲོས། གསུང་རྡོ་རྗེ་ཐམས་ཅད་སྤྱན་དྲངས། ཧཱུྃ་ལས་འོད་ཟེར་དམར་པོ་ཐུགས་རྡོ་རྗེ་ཐམས་ཅད་སྤྱན་དྲངས། ཐམས་ཅད་ཐམས་ཅད་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་གྱི་སྤྱན་དྲངས། ཨོཾ་ཨཱཿཧཱུྃ་གསུམ་ལ་ཐིམ། བྱིན་རླབས་ཐམས་ཅད་ཁྱབ་པར་གྱུར། དེ་ཙམ་མ་ཚད་དེ་ནི། རྒྱལ་བ་སྲས་བཅས་བྱིན་རླབས་ཐམས་ཅད་བསྡུས། དེ་ཙམ་མ་ཚད་དེ་ནི་ཡི་གེ་གསུམ་ལ་ཐིམ་པས། སྟེང་དང་འོག་ག་ཟེར་བ་རེད་མོ། རྒྱ་མཚོ་ལ་གནས་པའི་བདུད་རྩི་དང་། དེ་ནི་ག་ཟེར་བ་རེད། ཕན་ཡོན་དང་འཛམ་བུ་གླིང་ན་ཕན་ཡོན་ཡོད་ཚད། ཟས་ཀྱི་བཅུད་ཡོད་ཚད། གྲུབ་པ་ཐོབ་པའི་དེ་ནི་བྱིན་རླབས། མེ་ཡི་ཚེ་དང་ཆུ་ཡི་བཅུད་འབྱུང་བ་བཞི་ཡི་བཅུད། ཚེ་དབང་ནང་བཞིན་བྱས་ནས་ཚེ་སྒྲུབ་ཀྱི་ནང་བཞིན། བཅུད་ཐམས་ཅད་ཚུར་བསྡུས་ནས་ཡི་གེ་གསུམ་ཟེར་དེ་ཐོད་པ་ལ་མར་ཐིམ། འོ་དེ་འདྲ་རེད་སོང་། དེ་ཐོད་པ་དེ་ནི་ཡི་གེ་གསུམ་དེ་དེ་མགོ་མཇུག་ལོག་སྟེ། རེད་བ། དེ་ལྟར་སྟེང་འོག་ཏུ་མགོ་མཇུག་ལྡོག་ནས་རིམ་གྱིས་ཐོད་པར་ལྷུང་ནས། དེ་ཧཱུྃ་དུ་ཧཱུྃ་དུ་དང་པོ་མར་ཐིམ། ཧཱུྃ་ཐིམ། མ་ཤེས། ཧཱུྃ་གི་ཚུལ་ཁོ་ལ་བསྟན། དེ་ནས་ཨཱཿ་ཐིམ། དེ་ནས་ཨོཾ་ཐིམ། མ་བུ་པར་རེད་བ། དེ་ནས་མར་ཐིམ་སོང་། དེ་ནས་མར་ཐིམ་ནས་དེ་བདུད་རྩི་གསུམ་པ་རེད་སོང་ཙང་དེ་ནས། བདུད་རྩི་དེ་ཡང་དེ་ནི། འཆི་བ་མེད་པའི་བདུད་རྩི། ན་བ་མེད་པའི་སྨན་གྱི་བདུད་རྩི། འཆི་བ་མེད་པའི་ཚེ་ཡི་བདུད་རྩི། ན་བ་མེད་པའི་སྨན་གྱི་བདུད་རྩི། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི། འོ་དེ་འདྲ་དེ་དང་ལོངས་སྤྱོད་དང་ཟད་པ་མེད་པ་རྒྱ་མཚོ་ཆེན་པོ་འདྲ་བར་བསམ་ཟེར་བ་དེ་རེད། དེ་ནི་ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཟེར་ཏེ་ད་ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཟེར་ཏེ་ད་ཐག་བདུན་བརྗོད་དགོས་ཟེར་བྱས་ཡོད་རེད། རང་སུ་གི་རེད་མ་ཡིན་ན་ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཟེར་དེ་ནི་ག་ལེ་ག་ལེ་ཐག་བདུན་བརྗོད་ནས་ཁ་སྦྱོར་ཡན་ལག་བདུན་ལྡན་འགྲོ་ཡག་གི་ཆེད་ཡོད། དེ་ཚོ་ཨོཾ་ཨཱཿཧཱུྃ་དང་པོ་བྱས་ཏེ་རང་གི་ལུས་ཀྱི་བདུད་རྩི་ཐམས་ཅད་དེ་ནང་དུ་བསྡུས་ཞེས་པ་དེ་ཐོད་པའི་དོན་ལ་ཕར་འདྲེས་ནས་བདུད་རྩི་ལ་བྱིན་གྱིས་བརླབས། ངག་གི་བདུད་རྩི་ཐམས་ཅད་ཕར་ཐིམ། ལུས་ངག་ཡིད་གསུམ་བདུད་རྩི་ཐམས་ཅད་ཕར་ཐིམ་ནས་ཐོད་པ་བདུད་རྩི་དེ་ཕར་ཐིམ། བདུད་རྩི་དང་ཕར་འདྲེས་ནས་བདུད་རྩིའི་ངོ་བོར་རེད་སོང་ཙང་། དེ་རང་གི་བདུད་རྩི་དག་ཡང་ཆེ་བ་ཡོད་རེད། བར་ཆད་ནད་གདོན་སྡིག་སྒྲིབ་ཐམས་ཅད་དེ་ལ་ཐིམ་ནས་བདུད་རྩིའི་རང་བཞིན་རེད་སོང་བསམ། དེ་བླ་མ་བཀའ་དྲིན་ལ་སོང་ཕུལ་ན་སྡིག་སྒྲིབ་དག་ཚབས་ཆེ་བ། ནད་གདོན་གྱི་གནོད་པ་མི་ཚུགས་པ། དེ་ནས་མོ་དེ་ནི་ཚེ་སྒྲུབ་ཀྱི་མཐུ་དང་བྱ་བ་ཡིན། དེ་རེད། ད་དེ་འདྲའི་བྱིན་གྱིས་བརླབས་པའི་ནང་མཆོད་དེ་བཞེས་ན། དེ་ནི་བཅུད་ལེན་གྱི་བདུད་རྩི་ཟེར་འདྲ་བ་དེ་ངས་ཁ་སང་བཤད་པ་མགོ་སྐྲ་དཀར་མྱོང་བ། བདུད་རྩི་མྱང་བདུད་རྩི་མྱང་ཟེར་དེ་རེད་བ། དེ་འདི་བྱིན་གྱིས་བརླབས་པའི་བདུད་རྩི་མྱང་བ་ཉི་མ་རེ་རེ་བཞིན། ནང་མཆོད་སྒྲུབ་གཞི་ཡིན་གཅིག་མིན་གཅིག་ཤེལ་དམ་ལ་མྱང་བདུད་རྩི་བྱས་ནི། ཀ་ས་གོ་རེ་ཕར་བཤད་མ་བྱས་ཤིག་པ་དེ་མྱང་ནི་རེད། དེ་འགྲོ་དོན་བྱེད་པ་ཤེལ་དམ་ཁ་ཟས་ཀྱང་ཁུར་ཏེ་འགྲོ་ནི་བདེ་པོ་ཡོད་རེད། ཨོ་ཡ། དེ་གི་བྱིན་རླབས་ཡོད་རེད་བ། རང་གི་དེ་བྱིན་རླབས་ཀྱི་བྱིན་དེ་བླ་མའི། རྒྱལ་བ་རིན་པོ་ཆེ་གི་བྱིན་རླབས་སུ་ནམ་ནང་མཆོད་ཀྱི་མདུན་ནས་དབང་གནང་རེད། དེ་རག་སོང་དེ་ལ་བླུགས། བླ་མ་ལྟ་བ་ཆེ་བ་དེ་ཚོ་དེ་འདྲ་རེ་བལྟས་བལྟས་བླུགས། དེ་ནི་ཐིགས་པ་རྐང་མ་བཅས་ཐེམ་པའི་ལ་བྱེད། དེ་ལ་དེ་ནི་ཇ་ཁུ་དེ་གྲང་མོ་བཟོས་ནས་བླུགས་ནས་མ་གཏོགས་སྐྱབས་རྗེ་ཟམ་རིན་པོ་ཆེ་འདི་ཚོ་གནང་བའི་ཆར་པ་ཆུ་ཡོད་རེད་བ། ཆར་པ་ཆུ་དེ་བཟོས་ཏེ། དེ་ནི་དེ་གི་ཇ་ཁུ་བཟོས་ནས་དེ་ཐིགས་པ་ཁོ་གྲང་དེ། དེ་ནས་ཇ་ཁུ་ནི་དེ་མེད་པ་བྱས་ཕར་གྲང་དེ་གོ་དུ་བཞག་དེ་ལོ་མང་པོ། སྐྱབས་རྗེ་ཟམ་རིན་པོ་ཆེ་གི་ནང་མཆོད་ལ་བཏབ་ནས་རེད་ཡ་ཡོད་མ་རེད། ལོ་མང་པོ་རེད་སོང་འབག་ས་ནས་ཁོ་འདི་ཁ་ཡིན་ན་རེད་ཡ་བ་དང་ང་ལ་ཡོད་དེ་མོ་ཞིག་གུ་དེ་ཆགས། འདི་ལྟས་འདི་སང་འདི་ཤུལ་ནས་པ་དེ་འདི་སང་བསྡད་ཡོད་རེད་མ་གཏོགས་ཕལ་ཆེར་བརླག་སོང་རེད། ཆག་ཤུ་གུ་ཆག་འདི་ལྟས་འདི་ཤུལ་དུ་ཡོད་རེད། ངས་ནི་ད་ལྟ་ཡོད་རེད། ངས་ཨོ་དེ་འདྲས་གནང་ཡོད་རེད། དེ་གནང་ཨ་དེ་འདྲས་བྱེད་དགོས། དེ་མ་བྱས་ཇ་ཁུ་ཚ་པོ་བླུགས་སོང་ན་རིལ་འགྲོ་གི་རེད། རི་ཁ་ཡོད་རེད། ཇ་ཁུ་ཚ་རྙིང་པ་ནང་ལ་ཚ་པོ་འདི་བླུགས་སོང་ན་ལམ་སང་རིལ་འགྲོ་གི་རེད། དེ་ཕལ་ཆེར་དེ་ནང་པ་གྲང་བཅུག་ཆར་པ་ཆུ་དེ་དགོས་རེད་གསུང་གི་རེད། མ་བྱས་ཇ་དེ་ཡོད་ནི་ཇ་དེ་ནས་ལམ་སང་ཚ་པོ་དེ་མ་བྱས་རེད་ཕ། ཉི་ཐུ་དེ་ཕར་བཏགས་དེ་བཞག་དེ་ཕར་གྲང་བཅུག་ནས་ཆུ་དེ་ཆར་པ་ཆུ། འོ་དེ་འདྲ་བཟོ་བ་དང་འདྲ་བྱེད་མཁན་ཡིན་ན་འོ་དེ་འདྲ་བཟོ་ནི་རེད་ཀྱི་ཡོད་མ་རེད། འོ་དེ་མྱང་ན་ད་ཚེ་སྒྲུབ་ཀྱི་མཆོག་ཏུ་བྱ་བ། དེ་ནི་བར་ཆད་ཐམས་ཅད་ཞི་གི་ཞི་གི་རེད། ནད་ཐམས་ཅད་ཞི་གི་ཞི་གི་རེད། དེ་མྱང་ན་ལུས་དཀར་མི་འབྱུང་བ། བཅུད་ལེན་གྱི་རེད་པ་དེ་ཡིན།